ད་ས་ཆའི་མཐོ་དམན་དང་གནམ་གཤིས་དེ་འདྲའི་སྐོར་ཅིག་བརྩི་གི་འདུག་ད་དེ་ཚོ་ལ་འགྲེལ་པ་ཞིབ་ཞུ་མི་དགོས་བྱས། སྔོན་མ་ཁ་ཐུག་ལ་མར་ཀློག་གི་ཡིན། ཡང་མ་མཁྱེན་པ་འདྲ་འདུག་ན་ང་བཀའ་གནང་རོགས་གནང་མ་གཏོགས་གཞན་དེ་ཚོ་ཡང་རེ་གཉིས་ཙམ་འདྲ་ཞུ་དགོས་ཡ་ཐུག་སོང་ན་ངས་ཞུ་གི་ཡིན། ང་ཡང་འདི་འདྲའི་མ་གཏོགས་གཞན་འདི་ནང་བྲིས་པ་ལས་ལྷག་ང་ཞིབ་ཞིབ་ཞུ་ཡ་མི་འདུག་ཞེས་མར་ཀློག་ཆོག་ཅིག་ས་མཐོ་དམན་དང་གནམ་གཤིས་སྐོར། བོད་ཀྱི་ས་ཆ་རྣམས་རི་བོའི་སྒང་ལ་ཆགས་པའི་ཐང་ལྟ་བུ་ཡིན་པས། བྱང་ཕྱོགས་ཕལ་ཆེར་རྒྱ་མཚོ་ནས་གོམ་པའི་མཐོ་ཚད་ཕིཊ་14,000ཙམ་གྱི་སྒང་ལ་གནས་ཀྱི་ཡོད། རོང་པ་དམའ་ཤོས་རྐང་ཚད་ཀྱི་ཕིཊ་3000ཙམ་ལ་ཡོད་པ་རེད། འོན་ཀྱང་ཞིང་པ་ཕལ་ཆེ་བ་ནི་གོམ་ཚད་ཕིཊ་7000ནས་12000ཙམ་གྱི་བར་ལ་སྡོད་ཀྱི་ཡོད། བོད་ཀྱི་རྒྱལ་ས་ལྷ་ས་ནི་རྐང་ཚད་ཀྱི་ཕིཊ་1100ཐམ་པའི་སྒང་ལ་ཆགས་ཡོད་པ་རེད། ད་དེ་ཚོ་རྐང་ཚད་ཀྱི་མཐོ་ལོས་འདི་ཡོད་རེད་ཟེར་ན་དེ་ང་ཚོ་བོད་གཞུང་ངོས་ཀྱི་འདི་ནང་བྱེད་པ་ཅིག་ཡོད་མ་རེད། ད་དེ་ཚོ་མང་ང་ཕྱི་རྒྱལ་གྱི་ལྟ་སྐོར་ཁོང་ཚོས་ཚད་བརྒྱབ་པའི་མཐོ་ཅིག་རེད་མ་གཏོགས་ང་ཚོ་གཞུང་རང་གི་ས་ཆ་མཐོ་དམན་འདི་བར་དུ་ད་ལྟ་བར་དུ་འདི་གནང་ཐུབ་ཡོད་མ་རེད། ད་འདི་ཕྱི་རྒྱལ་གྱི་ལྟ་སྐོར་འདི་ནང་ནས་དབྱིན་ཇིའི་ལྟ་སྐོར་ལེ་ཌི་ལོ་ཟེར་འདྲ་པོ་འདི་ཚོའི་གྲངས་ཀྱི་ཞེ་དྲག་ས་ཆ་ག་ས་ག་ལ་ཕྱིན་ནས་ཁོང་ཚོས་འདི་ཚོ་ཚད་རྒྱག་འདི་ཚོ་འཁྱེར་ནས་ཁོང་ཚོས་མཐོ་རྒྱབ་ཤབ་ཅིག་ན་ཉན་བསྟན་པ་རེད། དེ་ནས་གནམ་གཤིས་ཀྱི་སྐོར་ལ། བྱང་ཕྱོགས་མཐོ་ས་རྣམས་གྲང་ལ། ལྷོ་ཕྱོགས་དམའ་ས་རྣམས་དྲོ་བས་ཚ་གྲང་གི་ཚད་ལ་ངེས་པ་མེད་ཀྱང་། རྒྱལ་ས་ལྷ་ས་ལྟ་བུ་ཆ་བཞག་ན་ད་གནམ་གཤིས་དེ་ཚ་གྲང་ངེས་པ་མེད་ཙང་ལྷ་སར་ཆ་བཞག་ནས་བྲིས་བཞག་པ་རེད། ལྷ་ས་རང་ལ་ཆ་བཞག་ན། ཨ་ནི་ཚ་ཚད་མཐོ་ཤོས་དེ་ཧྥ་རན་ཧེཊ་ཟེར་ནས་85སླེབས་ཀྱི་ཡོད། ཚ་ཚད་མཐོ་ཤོས་དེ་རེད། ད་དེ་85སླེབས་ཀྱི་ཡོད་རེད། དེ་སེན་ཊི་མི་ཊར་ག་ཚོད་སླེབས་ཀྱི་རེད། 85སླེབས་པའི་སྒང་ལ་སེན་ཊི་མི་ཊར་གྱི་ཚད་ཅིག་ཡོད་རེད་པ། ད་འདི་ཉན་འདི་ཧྥ་རན་ཧེཊ་རེད། རེད། ཞེས་པའི་ཚད་85དང་། དགུན་ཁ་དམའ་ཤོས་དེ་ཨ་ནི་ད་ཛི་རོ་ནས་བཞི་ལ་འགྲོ་གི་ཡོད་རེད། ད་ཐིག་ནས་བཞི་ལ་མར་འགྲོ་གི་ཡོད་རེད། བཞིའི་བར་ལ་བབས་པ་རེད། ལྷོ་ཕྱོགས་ཧི་མ་ལའི་རི་རྒྱུད་ལ་དབྱར་ཆར་ཞོད་ཆེ་ཞིང་། དགུན་གངས་ཀྱང་མང་པོ་བབས་རུང་སྤྱིར་བཏང་ལོ་འཁོར་གཅིག་ལ་ཆར་ཚད་ཨིན་ཅི་18། ད་འདིར་ཆར་ཚད་ཨིན་ཅི་18ཟེར་འདི་ད་ནོར་བུ་གླིང་ག་ཡང་གནང་རེད། ནོར་བུ་གླིང་ག་གཟིམ་ཆུང་སྤྱིར་བཏང་ལ་ཨ་ཡིན། ཁོང་མཁན་པོ་དམ་པ་དེ་བཞུགས་དུས་མཁན་པོ་འདི་རེད། ག་ཟེར་བའི་བྱམས་པ་ཐུབ་དབང་བཞུགས་དུས་ཆར་ཚད་ཡིན་གཅིག་མིན་གཅིག་མི་ག་བཙུགས་གནང་ཡོད། ཆར་པ་བབས་སའི་ཁོ་འདི་རུ་བཟོས་ཆར་ཚད་ག་ཚོད་ཡོང་འདི་དང་བདེ་སྐྱིད་གླིང་ག་ཆར་ཚད་བཟོས་པ་དེ་གཉིས་གཅིག་པ་ཡོང་གི་ཡོད། ཆར་ཚད་དེ་ངས་ཆར་ཚད་དེ་ལེན་སྟངས་དེ་འདི་འདྲ་བྱས་ནས་ལེན་པ་རེད། ཨིན་ཅི་10སྐོར་ཡོང་གི་ཡོད་རེད། ད་ལོ་གཅིག་ནང་ལ་ཨིན་ཅི་18ནས་དམའ་ཚད་10སྐོར་ཟེར། ད་མཐོ་ཤོས་དེ་18སླེབས་ཀྱི་ཡོད་རེད། དེ་ཆར་པ་དཀོན་པའི་སྐབས་ལ་ཨིན་ཅི་10ཐམ་པ་སླེབས་ཀྱི་ཡོད་རེད། བྱང་ཕྱོགས་ལ་གངས་མཐོ་ལྔ་དྲུག་ལས་མ་བབས་ཀྱང་རླུང་བུས་མ་དེད་ན་འཕྲལ་འཕྲལ་ཞུ་མ་ཐུབ་པའི་སེམས་ཅན་ལ་རྩྭ་ས་མེད་པའི་སྐྱོན་ཆེན་པོ་མཆིས། དུས་དེ་ནི་འབྲོག་པ་རྣམས་ཀྱི་དཀའ་ངལ་ཆེ་ཤོས་ཤིག་རེད། གཞི་རྩ་རླུང་སྐམ་པོར་བརྟེན་བརླན་གཤེར་མེད་པའི་སར་བརྩིགས་པའི་དཀར་ཁང་ནང་འབྲུ་དང་གྲོ་སྲན་མ་སོགས་ལོ་50་60བར་ཉར་ཚགས་བྱེད་ཐུབ་པ་གཞུང་དང་དགོན་སྡེ་ཆེ་ཁག་ས་བདག་འབྱོར་ལྡན་རྣམས་ནས་ཕུགས་གསོག་རྐང་འབྲུ་ཉར་མཁན་ཤིན་ཏུ་མང་པོ་ཡོད། ད་འདི་ཏན་ཏན་རེད། བོད་འདི་ས་ཆ་འདི་ག་སོ་ར་སྐམ་པོ་བྱས། འདི་ན་ནས་རླུང་འདི་སྐམ་པོ་ཡིན་ན་ཅིག་ཡིན་པ་རེད་ཟེར་བྱས་ནས་གཞུང་གི་དཀར་ཁང་འདི་ཚོ་ད་ཤེལ་དཀར་རྒྱག་རྒྱུ་རེད། ད་ག་ནང་བཞིན་གྱི་ད་ལྷོབ་ར་རྒྱག་རྒྱུ། དེ་ནང་བཞིན་གྱི་ཅིག་གཞིས་ཀ་རྩེ་རྒྱག་རྒྱུ། དེ་བ་དཀར་ཁང་འདི་བརྩིགས་ས་དེ་ས་ཆ་སྐམ་ས་ཅིག་བརྩིགས་ཀྱི་རེད། དཀར་ཁང་དང་པོ་ཨ་བ་རྒྱག་དུས་ད་འདི་ནང་ལ་ལོ་50་60འདི་འདྲས་ཀྱི་འབྲུ་ཏན་ཏན་བསྡད་ཡོད་རེད། ང་ཚོས་གསལ་པོ་ཤེས་ཀྱི་རེད། རྩིས་ཁང་ནང་ལ་སྡོད་དགོས་ཡོད་ཙང་རྩིས་ཁང་ནང་ལ་འབྲུ་ཁང་ནང་ལ་འབྲུ་བཅུག་པའི་ལྕུག་ཕྲན་གང་ག་རྩིས་ཁང་སླེབས་དགོས་རེད། ད་འདི་ལྕུག་ཕྲན་ནང་ལ་ཟླ་དུས་ཚེས་གྲངས་འདི་འདྲས་ཅིག་ནང་ལ་འབྲུ་འདི་བཅུག་པ་ཡིན། འདི་བཅུག་པ་ཡིན། ང་ཚོ་ཐོ་ཤོར་དགོས་རེད། བྱས་ཙང་བཏོན་པའི་སྒང་ལ་ཨ་ནི་འབྲུ་རྙིང་པ་བཏོན་གི་བཏོན་གི་ཅིག་གསར་པ་འདི་ཡར་བཅུག་གི་བཅུག་གི་བྱེད་དུས་50་60འདི་ཏན་ཏན་ཡོད་རེད། ཁ་ཤས་ཟེར་ཡག་བྱས་ན་ལོ་100ཐམ་པ་ཕྱིན་པའི་སྒང་ལ་འབུ་ཆགས་ཀྱི་ཡོད་རེད་གསུང་མཁན་རེད། སྦང་མ་ཆགས་ཀྱི་ཡོད་རེད་གསུང་། སྦང་མ་ཆགས་ཀྱི། སྦང་མ་ཆགས་ཟེར་དུས་ཁ་སོ་རེད། ད་འབྲུ་ནང་ལོགས་ཁོག་པ་སྟོང་པ་རུ་ཅིག་སྙིགས་དུ་རུ་ཅིག་འདི་ཆགས་ཐག་ཆོད་རེད། ད་ཕལ་ཆེར་ལོ་60་70ནང་དུ་བ་སླེབས་དུས་ཡང་ཏོག་ཙེ་འདིའི་འོག་ལ་རེད། འབྲུ་ཁང་འོག་འདི་གའི་དེ་མ་གཏོགས་གང་གཙང་ཆགས་ཡོད་མ་རེད། ད་ང་ཚོ་བོད་ལ་ཁྱད་ཆོས་དཔེ་རླུང་འདི་ཡར་དྲག་ཙང་ཁྱད་ཆོས་འདི་ཏན་ཏན་ཡོད་རེད། དཔེ་འབྲུ་དང་ཨ་ནི་ཤ་སྐམ་པོ་ཅིག་ཟེར་འབྲུ་དུ་བ་རྒྱ་གར་ལ་ཤ་སྐམ་པོ་བཟོས་ནས་ཁྱད་པར་ཞིབ་པོ་ག་ཚོད་བཟོས་ནས། དཔེ་བེམ་བྱེད་ཀྱི་རབ་ཅིག་མ་གཏོགས་ཀྱི་སྐམ་པོ་སྐམ་སང་དུ་བཅག་པ་དང་ཐག་ཟིན་ཏེ་ཞེ་དྲག་ཁག་པོ་དེ་ཚོ་ རླུང་རློན་པས་འཁྲུ་ཡིན་ན་ཅིག་རེད་ཅེས་གསུང་གི་འདི་ཏན་ཏན་མེད་འགྲོ་བསམ་གྱི་འདུག་ང་ཚོ་བོད་ལ་ནི་ཅིག་པའི་ཞེ་དྲག་འདི་ཚོ་ཡོད་རེད། འདི་ཚོ་གང་རླུང་སྐམ་པོས་འཁྲུ་ཡིན་པ་འདྲ། ཤ་ཡག་པོ་ཅིག་བལྟ་ཡ་མང་ཅིག་ད་ལོ་2་ཙམ་ཧ་ལམ་བསྡད་ཀྱི་རེད། ད་ལོ་1་ད་ཏན་ཏན་བསྡད་ཀྱི་རེད། ད་ལོ་2་ཙམ་བསྡད་དེ་ཏོག་ཙམ་ཁ་ཚ་ཚུར་བྱས་སུ་རུབ་ཏུ་རྒྱབ་ཅིག་ཏོག་ཙམ་མ་གཏོགས་ཅིག་ཤིང་པའི་བཏང་ཡག་པོ་རྒྱབ་ནས་བཞག་ས་དེ་བསིལ་ས་བཞག་ན་ཏན་ཏན་ལོ་2་བསྡད་ཀྱི་རེད། མ་གཏོགས་བསིལ་ས་རང་མ་བྱུང་ན་ཡང་ཞུ་འཛིན་རུབ་འདི་ཆེ་རྒྱུ་དྭོགས་རེ་ཡོང་མ་རེད། དེ་ཚོ་གང་ག་ལོ་ང་ཚོའི་བོད་ཀྱི་གནམ་གཤིས་ཀྱི་ཁྱད་ཆོས་ཁྱད་པར་ཆེན་པོ་ཅིག་རེད། དེ་ཏན་ཏན་ཡོད་རེད། དེ་འདྲས། རླུང་སྐམ་པོར་བརྟེན་བརླན་གཤེར་མེད་པའི་སར་བརྩིགས་པའི་དཀར་ཁང་དང་འབྲུ་ཁང་ནང་གྲོ་དང་སྲན་མ་སོགས་ལོ་50 60་བར་ཉར་ཚགས་བྱེད་ཐུབ་པ། གཞུང་དང་དགོན་སྡེ་ཆེ་ཁག་དང་ས་བདག་འབྱོར་ལྡན་རྣམས་ཀྱི་ཕུག་སོགས་བཀའ་འཁྲོལ་ཉར་མཁན་ཤིན་ཏུ་མང་པོ་ཡོད། དེ་བཞིན་མར་ཡང་ཀོ་བའི་བཏང་བརྒྱབ་སྟེ་བསིལ་སར་བཞག་ན་ལོ་འཁོར་གཉིས་སམ་གསུམ་བར་ཐུབ་པ་དང་། ཤ་སྐམ་སྲན་ཡང་བཟོས་ཏེ་བསིལ་སར་བཞག་ན་ལོ་འཁོར་གཅིག་གཉིས་ཉར་ཐུབ་ཀྱི་ཡོད་པར་བརྟེན་ཡུལ་ལ་ལོ་ཉེས་ལོ་ཁ་ཤས་བྱུང་ཡང་མུ་གེས་སྐྱོན་གནོད་ཆེན་པོ་མི་ཡོང་བ་དང་། མི་ཕྱུགས་ཡོངས་ལ་ཚད་རིམས་དང་གཉན་རིམས་དག་མི་ཡོང་བའི་ཁྱད་ཆོས་ཆེན་པོ་ཡོད་ཅེས། ད་ག་སོགས་རེད། སྟོན་ཐོག་དང་ཅི་དག་ལ་ད་ཁྱད་པར་ཡོད་དུ་ཡོད། ད་མི་དང་ཅི་དག་ལས་གཉན་རིམས་དང་རྒྱ་གར་ནང་བཞིན་དེ་ན་བ་ཅིག་རིམས་ནད་སྡུག་ཅག་རབ་ཏུ་མི་ཡོང་བའི་ཁྱད་ཆེན་པོ་ཡོད་རེད། འདི་རླུང་འདི་བསིལ་པོ་བྱས་དེ་འདི་ཆེན་པོ་ཡོད་ཙང་འདི་འདྲའི་ཁྱད་ཆེན་པོ་ཡོད་ཟེར་ཚང་མས་འདི་འདྲས་གསུངས་པ་རེད། འདི་ང་ཚོ་བོད་ལ་དངོས་གནས་དྲང་གནས་ལུང་པ་གཞན་དང་མི་འདྲ་ཁྱད་པར་ཆེན་པོ་ཅིག་ཡོད་རེད། ད་འདི་ཅི་དང་ང་ཚོའི་བོད་ལ་ད་ལྟ་ངས་འདི་ན་འདི་རྒྱབ་ཡོད་རེད། ལོ་ཉེས་རེད་པ། ལོ་གཉིས་གསུམ་རེད་པ། ལོ་ཉེས་བྱུང་ན་ཨ་ནི་མུ་གེས་མི་ཤི་མི་ཡོང་ཟེར་རབ་ཏུ་སོ་འདི་རེད། ད་གདན་ས་ཁག་བཅས་གཞུང་ཞབས་བླ་བྲང་ཆེ་ཁག་དེ་ཚོའི་གྲངས་ཀྱི་འབྲུ་མང་པོ་བཅུག་ནས་ཤོག་གི་རེད། འབྲུ་མང་པོ་བཅུག་ནས་བཞག་པའི་སྒང་ལ་ཨ་ནི་ཅིག་ལོ་ཉེས་རབ་འདྲ་བྱུང་ན་ཨ་ནི་ཁོ་རང་ཚོས་སྟོན་གྱི་ཡོད་རེད། སྟོན། དེའི་ནང་ནས་སྐབས་འདིའི་རྒྱལ་ཐོག་འདི་ཨ་ནི་སོ་སོའི་བླ་བྲང་ནས་དཔེ་ལྟར་འབྲུ་བཏོན་ནས་བྱས་ནས། ད་ཀུན་བདེ་གླིང་རྒྱལ་ཐོག་ཅིག་ཡིན། བསྟན་པའི་དགོན་པའི་ཁ་ཐུག་ཏུ་བ་ཅིག་ཡིན་མིན་འདྲ་ལོ་ཉེས་ཅིག་བྱུང་ནས་ཨ་ནི་དཔེ་ད་ག་ལ་འབྲུ་ལ་གོང་འཕར། ཨ་ནི་འདི་གཙང་ནས་མ་བྱུང་བྱས་ག་སོགས་རེད། ཚོང་གཉེར་མ་བྱུང་བྱས་འབྱོར་ལྡན་དེ་ཚོས་འབྲུ་དེ་བཀག་བསྡད། ཨ་ནི་སྟག་གཟིག་གི་བསྟན་པའི་དགོན་ཁོ་རང་གི་བླ་བྲང་སོང་བླ་བྲང་འབྲུ་ཡོད་ཚད་བཏོན་ཤོག་ད་བཏོན་པའི་དུས་ཚོད་རེད། བཏོན་ནས་བཙོང་ཤོག་ཅེས་གསུངས་པའི་སྐབས་ལ་ཨ་ནི་འབྲུ་བས་བས་ཤི་ཤི་བཙོངས་པ་རེད། ད་དེ་ཙང་ཨ་ནི་འབྲུ་ལ་གཞོང་བ་དངུལ་གཞོང་བ་རེད། འབྲུ་ཁལ་གཅིག་ལ་དངུལ་གཞོང་བ་བྱས་པ་རེད། ཆིན་43་ཡིན་པ་འདྲ་འདུག་འདི་ནས་མིང་འདོགས་བཏགས་ནས་གཞོང་བའི་རྒྱལ་པོ། ད་གཞོང་བའི་རྒྱལ་པོ་ཟེར་མིང་འདོགས་བཏགས། ད་རྒྱལ་པོ་ཤིང་དེ་ཕར་ད་ཡོད་མ་རེད། ཞོ་གཉིས་ལས་ཕར་ཡོད་མ་རེད། ཤིང་མི་སུའི་ལུང་པའི་ནང་ལ་དཔེ་ད་གོང་ཕར་སྲང་གང་ཙམ་ལ་འབྲུ་གོང་སླེབས་ཀྱི་ཡོད་རེད་དེ། ཨ་ནི་ཁོང་གིས་དཔེ་སོ་སོའི་བླ་བྲང་རང་ནས་བཏོན་ནས་བཙོངས་པ་སོང་ཙང་ད་ཞོ་ཐོབ་མ་ཐོབ་ཕར་ཕར་འདྲ། བྱས་ཙང་ཁོང་ལ་མིང་འདོགས་བཏགས་ནས་གཞོང་བའི་རྒྱལ་པོ་ཟེར་མིང་བཏགས་པ་རེད། མིང་དེ་འདྲ་རེད། དེ་ཚོ་ཁྱད་པར་ཞེ་དྲག་ཡོད་རེད། དངོས་གནས་དྲང་གནས་ད་རྒྱ་གར་སྤྱི་དག་ལ་ཨ་ནི་འབྲུ་དང་སྤྱི་དག་མུ་གེ་རིམ་གྲོ་བྱུང་བའི་སྒང་ལ་ལུང་པའི་ནང་ལ་མེད་ན་ཕྱིའི་རྒྱལ་ཁབ་ནས་ཨ་ནི་ཟ་འབྲུ་གཞུང་གི་ད་དུང་གཞུང་དེ་ཚོ་ཡག་པོ་སོང་ཙང་དཔེ་ཕྱིའི་རྒྱལ་ཁབ་ནས་དཔེ་འོག་ནས་མི་སེར་བཀྲམ་ཐུབ་ཀྱི་ཡོད་རེད། དེ་འདྲ་མ་བྱས་ན་མུ་གེ་ཤི་ཡ་ཉེན་ཁ་ཡོད་རེད་རྒྱ་གར་ལ། ང་ཚོ་བོད་ལ་དེ་འདྲ་རང་ཡོད་མ་རེད། བླ་བྲང་ཆེ་ཁག་ད་ག་ས་གའི་ནང་ལ་བཅུག་བཞག་ཡོད་རེད། ཨ་ནི་འུ་ཐུག་ན་ཁོ་ཚོས་བཏོན་གྱི་རེད། བཏོན་གྱི་རེད། ཨ་ནི་གཞུང་གི་གཞུང་འབྲུ་དེ་ཚོ་ནི་དཔེ་འདིའི་ཁ་ཐུག་དེ་ལ་ཏན་ཏན་བཏོན་གྱི་རེད། གཞུང་གི་ལོ་ཉེས་བྱུང་ན་གཞུང་གི་ནམ་རྒྱུན་བཏོན་གྱི་རེད། དེ་འདྲ་རེད། ང་ཚོ་འདི་ངས་འདི་ན་ལས་རྒྱག་ཡ་དེ་འདི་འདྲ་ཡིན་པས། དཔེ་ལོ་གཅིག་གཉིས་རིམ་ལོ་ཉེས་བྱུང་ན་ང་ཚོ་དཔེ་མུ་གེ་ཤི་དོར་མེད་ཟེར་དེ་ལུང་པའི་ཁྱད་ཆོས་རབ་ཅིག་ཏུ་བྲིས་པའི་ཁུལ་ཡིན། ད་བོད་ཀྱི་ནང་ལ་སྟོན་ཐོག་ཟེར་དུས་གཏམ་སྙན་མང་པོ་ཞུ་མཁན་ཡོད་མ། གང་གས་མཁྱེན་མཁྱེན་པ་ད་ག་རེད། ནས་དང་སྲན་མ། རྒྱ་སྲན། བྲ་བོ། རྒྱ་གྲ། སོ་བ། སྲན་ཆུང་། པད་ཁ། ཡུངས་དཀར། སོ་མ་ར་ཙ། ཤོ་ས། ཨ་ནི་ས་དམའ་ས་ལ་ཨ་ནི་འབྲས་སྐྱེ་གི་ཡོད་རེད། མ་རྨོས་པའི་ལོ་ཏོག་ཟེར་ད་ལྟ་ཨ་ཤོམ་ཟེར་མཁན་དེ་སྐྱེ་གི་ཡོད་རེད། བུར་ཤིང་སྐྱེ་གི་ཡོད་རེད། ད་དེ་ཚོ་ས་དམའ་སར་སྐྱེ་བ་རེད། ད་ས་དམའ་ས་ཟེར་དུས་དུ་བ་ང་ཚོས་ངོས་འཛིན་གནང་དགོས་རེད། ག་རེ་ཟེར་རེད། བ་ལྕགས་ཤིར་ཟེར་མཁན་རེད། ད་ལྟ་པད་མ་བཀོད་ཟེར་མཁན་རེད། སྤོ་བོ་གི་ནང་ཟེར་དེ་ཚོའི་ནང་ལ་ཏན་ཏན་འབྲས་དང་དེ་སྐྱེ་གི་ཡོད་རེད། གླ་ལྕགས་ལས་འབབ་འབབ་ཡོང་། མིན་ན་ཡང་གླ་ལྕགས་ཚ་ལུ་མའི་ཁོ་ཚོས་ཁྱེར་སླེབས་ཡོང་། ད་ཚ་ལུ་མ་དེ་ཁོ་ཚོ་སྐྱེ་གི་ཡོད་ན་མེད་ན་ཀེ་ལ་ཟེར་བྱུང་བ་དེ་ང་ཚོས་ངང་ལག་ཟེར་རེད། ཀེ་ལ་དང་དེ་ཚོ་སྐྱེས་ནས་ཁོ་ཚོས་ཁྲལ་ཡར་ཕུལ་སླེབས་ཡོང་། དེ་ཚོ་སྐྱེ་གི་ཡོད་རེད། ང་ཚོ་བོད་ཀྱི་ས་ཆའི་ནང་ལ་འབྲས་རྩ་ནས་མ་སྐྱེ་བ་འདྲ་མ་རེད། ད་རྒྱ་ཆེན་པོ་སྐྱེ་གི་མ་རེད། ད་ཕྲ་ལ་ཕྲན་བུ་སྐྱེ་གི་རེད། དེ་ཚོ་ས་ཆ་སྐྱེ་ས་དེ་འདི་ན་སྐྱེ་གི་རེད། སྤོ་བོ་གི་ལུང་པ་དང་། ཨ་ནི་བ་ཇ་ཤྲི་ཟེར་ད་ལྟ་ཙ་རིའི་གཡས་གཡོན་དུ་བ་ཡོད་རེད། ཨ་ནི་ད་ལྟ་དེ་པད་མ་བཀོད་ཟེར་འདུག་བ། དེ་ཚོས་པད་མ་བཀོད་ས་ཆ་དམའ་ས་དེ་ཚོ་གང་ལོག་འབྲས་སྐྱེ་གི་ཡོད་ཟེར་གི་འདུག་བ། དེ་འདྲ་རེད་ན། ད་འདི་ན་བ་ཆུ་མེད་པར་མང་པོ་ཞིག་བྲིས་བཞག་རེད་ངས། ཨ་ནི་བོད་ནང་ལ་སྔོ་ཚོད་ཨ་ནི་ཞོག་ཁོག་ལ་ཕུག་ཅིག་སྲན་རབ་དེ་འདྲ་ད་མང་པོ་ཅིག་ཡོད་རེད། མ་འདི་ཚོ་གང་ག་མ་དེ་བྲིས་བཞག་ཡོད། ངས་མ་ཀློག་བཞག་ན་ལ་ཕུག་ཉུང་མ་ཕད་ལ་ཕུག་པད་ཚལ་ལན་གོ་པད་ད་འདི་ཚོ་གང་ག་མང་སོན་དེ་རྒྱ་ནག་ནས་ཡོང་བ་འདྲ་ཡིན་པ་འདྲ། བྱས་ཙང་རྒྱ་མིའི་སྐད་མང་པོ་འདུག་ལན་གོ་པད་ཚལ་ཟེར་མཁན་རེད། ཕད་ལ་ཕུག་ཟེར་མཁན་རེད། འདི་ཚོ་ལ་ཕུག་ཟེར་མཁན་འདི་ཚོ་རྒྱ་མིའི་སྐད་རེད་ན་ཟེར་གི་འདུག་ཚལ་འདི་ཚོའི་རིགས་ལ་ད་མང་པོ་རྒྱ་མིའི་སྐད་དེ་ལྟར་ད་ང་ཚོས་བཟོ་མ་ཐུབ་པར་ཁ་སང་བཀའ་མོལ་བྱུང་བ། ང་ཚོས་སྐབས་སྐབས་ལ་བཟོ་མ་ཐུབ་བྱས་ཨ་ནི་སྔ་མོའི་མིང་ཁོ་རང་ལས་པ་ཅིག་རེད། འདི་འདྲ་མང་པོ་ཡོད་རེད། ད་ལྟ་ཀྲུ་མ་ཀྲུ་ཟེར་མཁན་རབ་དེ་ཚོ་གྲངས་རྒྱ་གར་ནས་ཐོན་པ་རེད། འདི་སྔ་མ་སྔ་མ་འདི་ནང་ལ་ཡོད་རེད་ས། འབྲས་ལྗོངས་ཀྱི་དག་ལ་ཀྲུ་མ་ཀྲུ་ཡོད་རེད་ས། ད་འབྲས་ལྗོངས་སྔ་མ་བོད་དེ་རེད་པ། གླམ་མེན་ད་ཟེར་འདུག་གླམ་མེན་ད། བྱས་ཙང་དེའི་མིང་ལ་གླམ་མེན་ད་ཟེར་བྱས་ནས་ཁོང་ཚོས་ད་ལྟའི་མིང་ཆགས་བསྡད་པ་རེད། ཀྲུ་མ་ཀྲུ་གླམ་མེན་ད་ཟེར་བ་རེད་ཁོང་ཚོས། དེ་བོད་སྐད་རབ་ཅིག་མེད་འགྲོ་བསམ་གི། ངས་བོད་པའི་སྐད་འདྲ་པོ་རབ་ཅིག་འདུག་ཁོ་དེ་འདྲའི་རབ་ཅིག་མེད་འགྲོ་བསམ་གི་ཡོད། ལོ་གཅིག་ཤེས། ཀྲུ་མ་ཀྲུ་ཟེར་འདི་དབྱིན་ཇི་སྐད་འདྲ་འདུག་ག་ད་འདི་དཔེ་ད་ག་ལ་བོད་པའི་ཀྲུ་མ་ཀྲུ་རང་ཟེར་བ་རེད། དེང་སང་དེ་ཚོ་གང་ག་ཡང་སོན་འདི་རྒྱ་གར་ངོས་ནས་ཡོང་ངས་སོན་དེ་ཚོ་ད་དེ་ཚོའི་མིང་སྦྱར་ཏེ་བཞག་སྒོག་པ་སི་པན་བཙོང་སྒ་སྐྱ་སྒ་སྨུག་གཡེར་མ་སོགས་དང་རང་བཞིན་གྱིས་སྐྱེ་བའི་སྔོ་ཚོད་ནི་སེར་ཤ་དཀར་ཤ་ཤ་མོག་ཟ་ཚོད་ཆོ་ལོ་རུག་པ་རི་ཁོག་ཀྲི་ཡང་གུ། གོ་སྙོད་གྲོ་མ་ཅ་བ་ཁུ་མ་ནེ་རལ་སོགས་འདི་ཚོ་ང་ཚོ་བོད་པའི་མིང་མེད་འགྲོ་བསམ་གྱི་འདུག་འཛམ་ཡུང་ཡང་ཙི་ཏྲེ། ཡང་ཙི་ཏྲེ་ཟེར་འདི་ག་འདྲ་ཅིག་ན་བོད་པའི་མིང་ཡིན་ན་མིན་ན། འཛམ་ཡུང་ཟེར་འདི་རྫས་ཉུང་མ་ཟིག་རེད། འདི་ད་དབྱར་རྩྭ་དགུན་འབུ་མཁན་པ་སྤང་སྤོས་རྩི་ཏོག་དབང་ལག་ཧོང་ལེན་བཙན་དུག་ཐང་ཕྲོམ་རྩྭ་རྟ་ངུ་བྲག་ཏིག་མ་ནུ་རུ་རྟ་སོགས་སྨན་དང་དུག་རིགས་ཀྱང་ཤིན་ཏུ་མང་པོ་སྐྱེ་བ་རེད། ནགས་ཚལ་ནི་ཐང་ཤིང་སྡོང་ཤིང་ཤུག་པ་སྟག་པ་ཁྲེས་པ་སེང་ལྡེང་གླང་མ་བལ་ཏོ་ལྕང་མ་སྐྱེ་ཡག་རྒྱ་ལྕང་ཡོན་པོག་སྦྱར་པ་སྦྱར་རྒྱ་གྲོ་བ། འོ་ད་འདི་གྲོ་བ་ཟེར་འདི་རེད། གླ་ཚེར་སྐྱ་ཚེར་དམར་ཚེར་མཛོ་མོ་ཤིང་པདྨ་བ་ལུ་སུ་ལུ་ཚར་པ་སྐྱེར་པ་ཤིང་ཤིང་ང་ཨ་ལ་འདིར་མ་ཤོག་གྲུ་བཞི་སི་ཤིང་སེ་བ་སྨྱུག་མ་བ་བེ་ཏོ་བྱ་ཤིང་ལ་སོགས་པ་མིང་སྨོས་པ་ཙམ་ལས་ཤིང་གི་རྣམ་གྲངས་ནི་མཐའ་ཡས་སོ། འབྲས་བུ་ཅན་གྱི་ཤིང་ནི་ཁམ་བུ་དང་སྟར་ཀ་ཀུ་ཤུ་ལི་ཅོ་ལོ་སེའུ། ད་དེ་ཉིད་ཁམ་བུ་དང་ཅོ་ལོ་ཟེར་ཡང་མི་འདྲ་རབ་ཅིག་བྲིས་ཡོད་དེ། ཡང་ངས་རྩད་གཅོད་བཏང་། མངའ་རིས་ཁམ་བུ་དེ་ཅོ་ལོ་ཟེར་སྐོར་ཟེར་འདུག་བ། ཤིང་ཡིན་རྒྱུ་ཁམ་བུ་རེད། ཁམ་བུ་རང་རེད། ཁམ་བུ་རང་རེད་དེ་ཡང་མངའ་རིས་ཁམ་བུ་ཟེར་ཆུང་བ་འདྲ་སེར་པོ་རིལ་རིལ་དེ་ལ་ཅོ་ལོ་ཟེར་སྐོར་ཟེར། བྱས་ཙང་ཁམ་བུའི་ནང་ནས་ཡང་མི་འདྲ་རབ་གཉིས་ཀྱི་ནང་ནས་མིང་བྲིས་བཞག་ཅོ་ལོ་ཟེར། ཆུ་རྒུན་འབྲུམ། སེ་འབྲུམ། ས་དམའ་སར་ངང་ལག་དང་སེ་འབྲུ་ཚ་ལུ་མ་སོགས་ཀྱང་སྐྱེ་བ་རེད། ཆུ་རྒུན་འབྲུམ་ཟེར་དེ་སུས་དྲངས། དཔེ་ཆ་རྙིང་པའི་ནང་ལ་ནི་ཆུ་རྒུན་འབྲུམ་བྲིས་བཞག་ཤིང་ནི་ལ་སིང་གི་དམག་དེ་བྱུང་བའི་སྐབས་ལ་ཨ་ནི་སིང་པའི་དམག་མི་བོད་ལ་ལྷག་པ་འདི་ཚོས་ཆུ་རྒུན་འབྲུམ་དེ་བོད་ནང་ལ་འཁྱེར་ཡོང་བ་རེད་ཟེར་ནས་ཟེར་སྒྲོས་ཅིག་ཡོད་རེད། ཡང་སྔ་མ་སྔ་མ་དཔེ་ཆ་ཁ་ཤས་ཀྱི་ནང་ལ་ནི་མ་དྭགས་པོ་རྒྱལ་རྒྱུད་ལ་ཆུ་རྒུན་འབྲུམ་ཡོད་པའི་ལོ་རྒྱུས་ཅིག་ཐོན་གྱི་འདུག་ཆུ་རྒུན་འབྲུམ་དེ་བ་ཟེར་སྲོལ་ཅིག་ལ་ནི་ཁོང་ཚོས་འཁྱེར་ཡོང་བ་རེད། སིང་པའི་དམག་མི་འདི་ཚོས་ཆུ་རྒུན་འབྲུམ་གྱི་སོན་དེ་འཁྱེར་ཡོང་ནས་བཏབ་པ་རེད་ཟེར་ནས་ཟེར་སྒྲོས་འདི་འདྲ་ཅིག་ཡོད་རེད། མེ་ཏོག་གི་རིགས་ནི་རྒྱ་སེ། པདྨ། སེང་ཆེན། གུར་གུམ། སྐལ་བཟང་། ཐག་འཁྱུད། ཧ་ལོ། སྒྲོལ་མ། འཇམ་དབྱངས། རྒྱ་ལྕམ། འདི་ཚོ་གང་ག་ང་ཚོ་བོད་པ་རང་གི་རིགས་རེད། རིགས་གསུམ། ལྷ་ཀླུ། མེ་ཏོག་འབྲུག་དྲང་སྲོང་། ཆུ་ཟླ་བ། སྟག་གཟིག་སེར་ལན་ལྗང་པ། གངས་ལྷ། ཉི་མ། ཉི་མ་མེ་ཏོག་ལོ་གསར་མེ་ཏོག་ཁྲ་ཐིག་ཡང་ཅུན། ཡང་ཅུན་ཟེར་འདི་རྒྱ་མིའི་སྐད་རེད་ཟེར་གྱི་འདུག་མེ་ཏོག་ནང་ལ་ཡང་ཅུན་ཟེར་ད་དུ་བ་ཅིག་ཟེར་གྱི་འདུག་ག་རེ་ཟེར་གྱི་འདུག་ཡང་ཅུན་ལ་དབྱིན་ཇིའི་སྐད་ལ་མིང་ཡང་པ་ཅིག་འདུག་ཡང་ཅུན་ལ། འབྲས་ལི་ཡ། འབྲས་ལི་ཡ་ནི་ཟེར་འདུག་ང་། ཨ་ནི་ཅི་ཙི་ལི་ཟེར་འདི་རྒྱ་མིའི་སྐད་རེད་ཟེར་འདུག་ལྕང་མ། སྒམ་ཆུ། ཏི་ལུང་། ཧའེ་ཐང་། ཧའེ་ཐང་ཟེར་འདི་རྒྱ་མིའི་མི་འདྲ། ཧོ་ཀྲིན་ཟེར་འདི་ཚོ་རྒྱ་མིའི་སྐད་ཅིག་ད་མུ་མ་ནས་ཐོན་པའི་མེ་ཏོག་འདི་ཚོའི་གྲངས་ལ་མུ་མ་མིང་སྦྱར་ཏེ་བཞག་མེ་ཏོག་ནང་རྒྱ་ནག་དང་རྒྱ་གར་གྱི་མིང་བྱས་པ་ཡང་འགའ་ཤས་ཡོད། དེ་ཚོའི་སོན་དང་རྩ་བ་སོགས་ཡུལ་དེ་ཚོ་ནས་ཡོང་ཙང་བྱུང་བ་རེད། རང་བཞིན་གྱིས་སྐྱེ་བའི་མེ་ཏོག་ནི་ཨུཏྤལ་དཀར་སྔོན། གཟེར་འཇོམས། ཤང་དྲིལ། ལུག་མིག་སྤང་རྒྱན། ཨུག་ཆུ། དྲེས་མ། རེ་ལྕག་སོགས་ཤིན་ཏུ་མང་པོ་སྐྱེ་བ་རེད། འདི་ན་འདི་ཤང་དྲིལ། ཤང་དྲིལ་ཟེར་འདི་ད་ཁོ་རང་རང་བཞིན་གྱིས་སྐྱེ་བའི་མེ་ཏོག་ཅིག་རེད། ཁོ་རང་ཤང་དྲིལ་ཟེར་འདི་ཡ་རིང་ཐུང་རུབ་འདི་གའི་བྱས་མགོ་མ་འདུག་བྱས་ནས་འཇོག་བསྡད་པ་རེད། ད་འདི་དུ་ག་རེ་ཟེར་བས། ཤངས་འོག་དང་སྟོད་འོག་ཏུ་བ་མིའི་འདིའི་འགྲེལ་པ་ཞིག་བྱེད་དགོས་པ་རེད། ཤིང་འབྲས་ཟེར་མགོ་དུ་མར་ཁུག་བསྡད་ཀྱི་རེད་ཁོ། དྲི་མ་ཞིམ་པོ་ཤིང་འབྲས་འདི་མྱ་ངན་མེད་པའི་མེ་ཏོག་ཡིན་ཟེར་ནས་ཁོ་ཚོས་འགྲེལ་པ་འདི་རྒྱག་གི་རེད། འགྲེལ་པ་འདི་རྒྱག་གི་རེད། མྱ་ངན་མེད་པའི་མེ་ཏོག་ཡིན་ཟེར། ཨ་ནི་སངས་རྒྱས་མྱ་ངན་ལས་འདས་པ་སོང་ཙང་ཨ་ནི་ཁོ་ཚོས་མྱ་ངན་བྱས་ནས་མྱ་ངན་ཅན་གྱི་མེ་ཏོག་མྱ་ངན་ཅན་གྱི་མེ་ཏོག་ཟེར་ནས་མགོ་ཁུག་ཁུག་བྱས་ནས་བསྡད་པ་རེད་ཟེར་ནས། སྟོད་ངོ་ཅི་ད་གང་གའི་འགྲེལ་པ་འདི་རྒྱག་གི་འདུག་ཨ་ནི་ངས་ད་ང་ཚོ་ལོ་18་19་འདྲ་བ་ཅིག་རེད། དེ་འདྲའི་སྒང་ཤངས་ལ་ངས་དཔེ་ཆ་ཁྲིད་པའི་སྒང་ལ་ཨ་ནི་དཀའ་ཆེན་དགེ་རྒན་རིན་པོ་ཆེ་ཞུ་མཁན་ཅིག་དཔེ་ཆ་ཁྲིད་བྱས། དཔེ་ཆ་ཁྲིད་དུས་ཨ་ནི་དགེ་རྒན་རིན་པོ་ཆེ་ཆུ་ནང་ཉིན་གང་དེ་རེད། ངས་མཆོད་གཤོམ་དང་ལ་མེ་ཏོག་དེ་ཕུལ་བཞག་ཡོད་རེད། ཨ་ནི་རིན་པོ་ཆེ་མཁྱེན་གྱི་ཡོད་ནའི་མ་མཁྱེན་པའི་ཚུལ་མེད་འགྲོ། མེ་ཏོག་དེ་ག་རེ་རེད་གསུངས། འདི་ངས་མྱ་ངན་ཅན་གྱི་མེ་ཏོག་རེད་ཞུས་པས། ཨ་ཙི་ཁྱད་མཚར་ཨ་ཙི། འདི་འགྲེལ་པ་ག་འདྲས་རེད་གསུངས། ཨ་ནི་མགོ་དུ་ཁུག་ཁུག་བསྡད་པས་ཉིན་རེ་ད་མི་སེར་ག་རེ་བཤད་པ་དེ་ངས་བཤད་པ་ཡིན། རྗེས་མ་ང་སྙན་ངག་ཁྲིད་པའི་སྒང་ལ་སྙན་ངག་ལེའུ་གཉིས་པའི་ནང་ལ་མར་ཁྲིད་པའི་སྒང་ལ་ཨ་ནི་རིན་པོ་ཆེ་གསུང་གི་ཁྱོད་རས་དེ་ཙང་མྱ་ངན་མེད་ལབ་བྱུང་ཨ། མྱ་ངན་མེད་ཟེར་མཁན་དེ་ཨ་ནི་རྐང་པས་མྱ་ངན་མེད་པའི་མེ་ཏོག་བཀོད་ཟེར་བ་རེད། ཨ་ནི་མཛེས་མའི་ཁ་སྤྲོད་བ་ཀུ་ལ་ཆེ་ཞིང་རྐང་པས་མྱ་ངན་མེད་པའི་མེ་ཏོག་བཀོད་ཟེར་བ་རེད། བྱས་ཙང་ཨ་ནི་རྒྱ་གར་ལ་ཡིན་ན་སྐྱེ་དམན་གྱི་རྐང་པ་ལ་རྐང་གདུབ་དེ་ཚོ་བྱས་ཨ་ནི་མེ་ཏོག་དེ་འདུག་ཞུས་པའི་སྒང་ལ་ཨ་ནི་མྱ་ངན་མེད་མེ་ཏོག་དེ་ཁ་ཕྱེ་གི་རེད། འདི་མ་གཏོགས་སངས་རྒྱས་མྱ་ངན་ལས་འདས་ཙང་མགོ་ཁུག་ཁུག་བྱས་བསྡད་ཡོད་རེད། འདི་སྐྱེ་དམན་གྱི་གདོང་རྒྱག་ཞུས་ན་ཁ་ཕྱེ་གི་རེད་པས། ང་འདི་འདྲ་གསུང་གི་བྱས་ཙང་ངས་དགོངས་སེལ་བྱས་འདི་ཙང་འདི་འདྲ་ཞུས་རེད། འདི་ཙང་ངོ་ཚ་བྱས་ཆག་གོ། ད་ཡིན་ན་ཡང་དོན་ཆེན་མི་གང་ག་ལོག་འགྲེལ་པ་འདི་རྒྱག་གི་རེད། ངས་འགྲེལ་པ་འདི་རང་རྒྱབ་བྱས་རིན་པོ་ཆེ་ལ་ཞུས་པས། སྐབས་དེ་ད་རིན་པོ་ཆེ་དཔེ་ཧ་ལས་ཀ་རེད་འདུག་ཨ་ཙི་གསུང་བ་གནང་བྱས་གསུང་གི་འདུག་དེ་རྗེས་མ་ལྟེ་བ་སྙན་ངག་ཁྲིད་པའི་སྒང་ལ། ཨ་ནི་མཛེས་མའི་ཁ་སྤྲོད་བ་ཀུ་ལ་ཆེ་ཞིང་བ་ཀུ་ལ་ཟེར་མཁན་འདི་སྐྱེ་དམན་གྱི་ཁ་ལ་ཨ་ནི་ཆུ་ཉར་ཨ་ནི་དུ་གཏོར་རེ་སྒང་ལ་བ་ཀུ་ལའི་མེ་ཏོག་ཁ་ཕྱེ་གི་ཡོད་རེད། རྐང་པས་མྱ་ངན་མེད་པའི་མེ་ཏོག་བཀོད་ཟེར། རྐང་པས་ཨ་ནི་གདོང་རྒྱག་ཞུས་ནས་ཁ་ཕྱེ་གི་ཡོད་རེད། འདི་ཚོ་ཏན་ཏན་ཁྱད་མཚར་འདུག་ག་འདི་ཚོ་ག་སོག་རེད། འདི་ཚོ་ང་ཚོས་ཡིན་མིན་ཤེས་དགོས་གི། ཁྱད་མཚར་ཞེ་དྲག་འདུག་ད་ལྟ་ང་སེང་གེ་རྫོང་ལ་ཕ་གིར་བསྡད་པའི་སྒང་ལ་ཇི་ལྟར་སེ་ཞེས་ཟེར་མཁན་གྱི་འདི་ཅིག་འདུག་བ། སེ་ཟེར་མཁན་གྱི་ཤིང་འདི། འབྲས་བུ་བས་ད་ག་སོག་རེད། རིང་པོ་རབ་ཅིག་ཁ་མུ་རབ་ཅིག་རིང་པོ་ཅིག་ཡོད་པ་ཅིག་ཡོད་རེད། ད་འདི་ཐུག་ཙམ་བྱེད་ས་ཡོད་མ་རེད། ཐུག་ཙམ་བྱས་པ་ད་ཐར་ཐོར་བྱས་ཡོང་ཡ་ཅིག་འདུག་འདི་རུག་རུག་བཟོས་ནས་ཁོ་ཚོས་ཨ་ནི་སེ་འདི་སྐྱེས་པའི་དུས་ཚོད་ལ་སྐྱེས་པའི་སྤུ་གུ། ཨ་ནི་འདི་རུག་རུག་བཟོས་ནས་རྫོགས་ནས་ཨ་ནི་འདི་བཀྲག་རྩི་ཅིག་ད་བཏང་ན་ཡག་པོ་ཞེ་དྲག་ཡོང་། འདི་མེད་པ་བྱས་ན་གདོང་སྦོས་ཡོང་། ཁོ་ཚོས་ཟེར་གི་བྱས་ཙང་འདི་ཚོ་དཔེ་བརྟག་དཔྱད་བྱེད་རྒྱུ་ཞེ་དྲག་འདུག་ད་ག་ནང་བཞིན་གྱི་རྒྱ་གར་གྱི་ད་དུ་བ་ཡོད་རེད། རྒྱ་གར་གྱི་ནང་ཁ་ཤས་མི་ཡོང་བ་ད་ག་འདུག་བྱས་ནས་མེ་ཏོག་དེ་ཚོ་ཁུངས་འགྲོ་ཉེ་རིམ་འདི་འདུག་ཨ། འདི་གཅིག་ཟེར་གི། སྐྲ་ཅིག་ག་རེ་ཟེར་གཅིག་ཟེར་གི། ཨ་ནི་སྐྲ་ཅིག་སྐྲ་མེ་ཏོག་རེད་ཡིན་ན་གཅིག་བྱས་ནས་ཁྱད་མཚར་བ་དེ་ཚོ་སེམས་ཅན་གྱི་ད་ག་ཚོད་སེམས་ཡོད་པ་ནང་བཞིན་གྱི་འདི་འདྲ་འདུག་ག་དེ་ཁྱད་མཚར་པོ་ཞེ་དྲག་འདུག་བྱས་ཙང་ངས་དེ་འདྲ་ཤིང་འབྲས་ཟེར་འདི་ཐོན་པའི་སྐབས་དེ་ངས་འགྲེལ་པ་རུ་འདུག་ཞུས་པས་ཤིང་ང་འདི་མིས་ལབ་དུས་ངས་ཤིང་འབྲས་འདི་རང་ལ་ངོས་འཛིན་བྱས་པ་ཡིན། ད་མེ་ཏོག་གི་དུ་བ་ནི་ཤིང་འབྲས་སྤང་རྒྱན་ཨོག་ཆོས་དྲེས་མ་ད་འདི་ཚོ་གང་ག་སྨན་ལ་འགྲོ་ཉེན་ཤ་སྟག་རེད། ཟས་འཇོམས་དང་ལུག་མིག་དང་སྤང་རྒྱན་དང་ཨོག་ཆོས་དང་གཅིག་ཟེར་ཡ་རབ་འདི་ཚོ་རེ་ལྕག་དང་གཅིག་རེ་ལྕག་འདི་འདི་རེད། ག་སོར་བའི་ཤོག་གུ་བཟོ་ཡ་འདི་རེད། རེ་ལྕག་ཟེར་ནི་ཤོག་གུ་བཟོ་ཡ་རེད་འདི། འདི་བོད་ཀྱི་ཤོག་གུ་བཟོ་ཡ་གང་ག་འདི་ནས་བཟོ་གི་འདུག་རེ་ལྕག་ཟེར་འདི་བོད་ཀྱི་ཤོག་གུ་བཟོ་ཡ་འདི་རེད། ད་འདི་ནས་རི་ཀླུང་སྐམ་གཤེར་ལ་གནས་པའི་བདག་ཏུ་བཟུང་དང་མ་བཟུང་བའི་སྲོག་ཆགས་བུད་མེད་རྣམས་ཀྱིས་བདག་ཏུ་བཟུང་བའི་སེམས་ཅན་ནི་རྟ་དང་དྲེལ། ད་དྲེལ་ཟེར་འདི་བོད་ཀྱི་ཕིང་གི་རེད་བ། བོང་གུ་དང་རྟ་གཉིས་འདྲེས་པའི་སྤུ་གུ་དེ་དྲེལ་ཟེར་ཟེར་གི་རེད། དྲེལ། དྲེལ་ཟེར་འདི་རབ་བྱ་ཡིན་ན་ཅིག་ཡིན་ཟེར་འདི། དྲེལ་ལ་སྤུ་གུ་གཅིག་མེད་པའི་ཁུལ་རབ་ཞིག་ཡོད་རེད་དེ། བར་ལམ་གྱི་སྤུ་གུ་བྱུང་བ་རེད། དྲེལ་གཅིག་ལ་སྤུ་གུ་བྱུང་བྱས་ང་ཚོ་རྣམ་རྟོག་ཞེ་དྲག་བྱས་པ་རེད། རྣམ་རྟོག་ཞེ་དྲག་བྱས་པ་རེད་མ་གཏོགས་འདི། འདི་བསམ་བློ་ཞེ་དྲག་བཏང་ན་ཕྱིའི་རྒྱལ་ཁབ་འདི་ཚོའི་ནང་ལ་མི་ཡོང་བ་མང་པོ་ཞིག་ཡོང་སྲིད་ཀྱི་ཡོད་རེད། ད་ང་ཚོ་འདི་ཙམ་ལུང་པ་ཆུང་ཆུང་བྱས། ཨ་ནི་ནམ་རྒྱུན་ནས་ཁ་ལ་དྲེལ་སྤུ་གུ་སྐྱེ་གི་མ་རེད་བྱས་ཙང་དེ་དྲེལ་སྤུ་གུ་སྐྱེ་བའི་སྒང་ལ་རྣམ་རྟོག་བྱས་པ་རེད། ད་འདི་རྒྱ་མི་མ་ཡོང་ཙང་འདི་རྡོ་དགོན་པ་སྐྱེས་པ་ཡིན་པ། རྡོ་དགོན་པ་ཟེར་འདི་གྲུ་མགོ་གཅིག་གི་ནང་ལ་དྲེལ་སྤུ་གུ་སྐྱེས་པ་རེད། དྲེལ་ཞིག་སྤུ་གུ་བྱུང་ནས་ཨ་ནི་རྣམ་རྟོག་ཞེ་དྲག་བྱས་པ་རེད། བྱས་ཙང་དྲེལ་ཟེར་འདི་ཤིང་ལུང་པ་ཆེན་པོའི་ནང་ལ་ད་འདྲ་མི་འདྲ་མང་པོ་མི་ཡོང་། མི་སྲིད་པ་མང་པོ་ཡོང་གི་ཡོད་ཙང་། མི་སྲིད་པ་མང་པོ་ཡོང་གི་ཡོད་ཙང་། འདི་ཙང་ཡོད་མ་རེད། ཁྱད་མཚར་ཞིག་ཡོད་མ་རེད། ད་ང་ཚོའི་ལུང་པ་ཆུང་ཆུང་ནང་ལ་འདི་འདྲ་བྱུང་བའི་སྒང་ལ་ཁྱད་ཞེ་དྲག་ཚ་གི་རེད། འདི་འདྲ་བྱུང་བ་ཡིན། དྲེལ་ཟེར་འདྲ་བ་ད་འདི་འདྲ་རེད། བོང་གུ་བྱས་བ་ཕྱུགས་གླང་གཡག་འབྲི། འབྲི་ཟེར་འདི་གཡག་མོ་ལ་འབྲི་ཟེར་བ། བྱས་ཙང་ཕྱི་རྒྱལ་གྱི་མི་དེ་ཚོ་ཤེས་ཀྱི་མི་འདུག་གཡག་མོ་གཡག་མོ་ཟེར་བ་རེད་ཁོང་ཚོས། བྱས་ ཙང་ཡང་འདི་ང་ཚོས་འབྲི་སྲོལ་ཡོད་རེད། འདི་མཛོ་མཛོ་མོ། ད་མཛོ་ཟེར་མཁན་འདི་ཨ་ནི་གཡག་འབྲི་ལ། ད་གཡག་མོ་འབྲི་རེད་བ། འདི་ལ་ཨ་ནི་གླང་གོག་བཏང་ན་ཨ་ནི་མཛོ་དང་མཛོ་མོ་གཉིས་སྐྱེ་གི་ཡོད་རེད། ཡང་འདི་རབས་ཆད་ཡིན་ཟེར་བ་རེད། འདི་མཛོ་མོ་ལ་སྤུ་གུ་ཞེ་དྲག་སྐྱེ་གི་རེད། ཡང་འདི་རབས་ཆད་ཟེར་ཟེར་སྐྱེ་མི་འདུག་ཡང་མཛོའི་སྤུ་གུ་ཡོང་གི་ཡོད་པའི་སྐད་ཆ་ནི་མི་འདུག་མཛོ་མོའི་སྤུ་གུ་ཏན་ཏན་ཡོང་གི་ཡོད་རེད། ང་འདི་ད་རྣམ་པ་ཚོ་ང་ཚོ་བོད་རིགས་ཚོས་ད་གང་ག་མཁྱེན་གྱི་རེད། ཕྱི་རྒྱལ་གྱི་མི་ལ་སྐད་ཆ་འདི་ཡག་པོ་བཤད་ན་མ་གཏོགས་ཁོང་ཚོ་བས་མགོ་སྦོས་འགྲོ་གི་ཡོད་རེད། དེ་འདི་ཁ་ཐུག་འདུག་བ། འདི་མཛོ་ར་ལུག་བ་མེན། བ་མེན་ཟེར་འདི་པད་མ་བཀོད་རྒྱལ་རྒྱུད་ལ་ཡོད་ཟེར་འདུག་སྤོ་ནང་ཅི་ད་ལ་ད་འདི་རེད། ག་རེ་ཟེར་བས་ང་ཚོའི་བ་ཕྱུགས་དུ་སུ་གློད་བཞག་པའི་སྒང་ལ་ཨ་ནི་པའི་ཤིང་ནགས་གསེང་ལ་སྡོད་མཁན་འདི་འདྲའི་ད་གླང་གོག་འདི་འདྲ་ཡོང་འདྲ་འདུག་འདི་འདྲའི་ཐབས་ནས་སྤུ་གུ་ཆུང་པོ་དེ་ཚོ་ལ་བ་མེན་ཟེར་བྱས་ནས་རིགས་བཟང་བྱས་ནས་འོ་མ་ཡག་ག་བྱས་ནས་འདི་འདྲ་ཅིག་ཡོད་རེད། འདི་ང་ཚོ་ད་ག་སོར་དབུས་གཙང་ནང་དུ་བ་ད་ཁམས་ཅི་ལྟར་ཡོད་པའི་སྐད་ཆ་མི་འདུག་ས་ཆ་དམག་ས་ལ་འདི་ཏན་ཏན་ཡོད་རེད། བ་མེན་ཟེར་འདི་ད་ང་ཚོའི་ཁ་ལ་གོམ་བདག་རབ་ཆོས་རྒྱ་མི་སྐད་ཁོ་རེ་རྒྱབ་བྱས་ཡ་ཙི་ཡ་ཙི་ཟེར་བསྡད་མ་གཏོགས་ཁྱིམ་ལ་གནས་པའི་ཆུ་བྱ། ད་འདི་འདི་ཡིན། ཡ་ཙི་ཡིན། ཨ་ནི་བ་མ་གཡག་བ་མ་གཡག་ཟེར་མཁན་འདི་བ་ཕྱུགས་ལ་ཨ་ནི་གཡག་བཏང་སྟེ། གཡག་ད་ཁྱུ་བ་ཅིག་ཡོད་རེད་པ། གཡག་ཕོ་ཅིག་འདི་བཏང་ནས་སྤུ་གུ་སྐྱེས་པ་འདི་ལ་བ་མ་གཡག་ཟེར་མཁན། ཀོ་ཀོ་གཡག་ཟེར་རེད། ཀོ་ཀོ་གཡག་ཟེར་མཁན་འདི་རྒྱ་མིས་བཏགས་པ་མིན་འགྲོ་བསམ་གི། ད་ཀོ་ཀོ་གཡག་ཟེར་དུས་ཤིང་ཡང་དུ་ཀོ་ཀོ་གཡག་ཟེར་གི་ཡོད་རེད། ཤིང་ཡིན་རྒྱུ་བ་མ་གཡག་རེད། བ་ཕྱུགས་མེན་ཙི་གཡག་མེན་ཙི་རེད། གཅིག་པུ་སོ་སོ་རབ་ཅིག་ཆུང་ཆུང་རབ་ཅིག་གཅིག་རེད། ད་འདི་རེད་བ་མ་གཡག་ཟེར་འདི། ཐོ་ལོག་ཐོ་ལོག་ཐོ་ལོག་ཟེར་འདི་ཡང་དེ་ག་ས་རེད་པས། བོང་གུ་ལ་བོང་གུ་མོ་ལ་སྟག་གཟིག་བཏང་སྤུ་གུ་ལ་ཐོ་ལོག་ཟེར་གི་ཡོད་རེད། ཁོ་ཡང་སྣ་ཁུག་ཉག་ཙི་རབ་ཅིག་གཟུགས་པོ་ཆུང་ཆུང་ཅིག་ཡོད་རེད། ཡང་ཅིག་གྱོང་པོ་ཡོད་རེད། ཁོ་ཙེ་ཕྲང་པོ་རབ་པའི་དོ་པོ་དེ་ཚོ་ལ་གང་ག་འཁྱེར་གི་རེད་དེ། ཁོ་ཡང་ཏོག་ཙམ་མདོག་ཉེས་ཙི་རབ་བྱས་ནས་ཐོ་ལོག་ཟེར་ནས། ད་འདི་རེད། འདི་ཡང་ངས་ཏོག་ཙམ་གསལ་ཁ་ཞུ་གི་ཡོད། ཁ་ཤས་དབུ་འཁྲུལ་འགྲོ་གི། ཐོ་ལོག་ཟེར་འདི་ད་འདི་ག་ནས་ག་འདྲ་ག་འདྲས་བྱུང་བ་ཡིན་ན་དགོངས། ད་འདི་པ་ཕ་བོང་གུ་རེད། པ་ཕ་ག་ས་ཨ་མ་བོང་གུ་རེད། པ་ཕ་རྟ་རེད། བྱས་ཙང་ཐོ་ལོག་སྐྱེ་གི་ཡོད་རེད། ཨ་མ་རྟ་བྱས་པ་ཕ་འདི་ཡིན་ན་བོང་གུ་ཡིན་ན་དྲེལ་སྐྱེ་གི་ཡོད་རེད། ཁོ་གཉིས་ཁྱད་པར་རེད། འདི་འདྲ་ཅིག་རེད། སྟོད་གོག་སྟོད་གོག་སྟོད་གོག་ཟེར་མཁན་འདི་མཛོ་མོའི་སྤུ་གུ་ལ་སྟོད་གོག་ཟེར་གི་ཡོད་རེད། མཛོ་མོའི་སྤུ་གུ་མཛོ་མོའི་སྤུ་གུ་དེ་ཚོ་པ་ཕ་གཡག་རེད། བྱས་ཙང་ད་མཛོ་མོ་ལ་སྤུ་གུ་བྱུང་སོང་སྟོད་གོག་བྱས་ནས་ལྷོ་བྲག་རྒྱལ་རྒྱུད་ཅིག་དག་ལ་ནི་འདི་ཞེ་པོ་ཉར་གི་མི་འདུག་འདི་སྐྱེས་པ་ད་ག་ཉར་འདི་ཉར་བསྡད་ན་ཨ་ནི་འདི་ཞེ་པོ་བྱེད་ཀྱི་རེད། ཨ་མས་འོ་མ་ཙམ་མ་སྤྲད་པ་བྱས་བྱེད་ཀྱི་རེད། བྱས་ཙང་ཨ་ནི་ཁོ་ཆུང་ཆུང་སྒང་ནས་དཔེ་སྐྱེ་ལོང་མེད་པ་ནས་བསད་མཁན་ཞེ་དྲག་ཡོད་རེད། ད་འདི་ལྷོ་བྲག་རྒྱལ་རྒྱུད་ལུགས་སྲོལ་རེད། བསད་ན་མ་གཏོགས་ཅིག་ཨ་མ་འདི་སྤུ་གུ་དོན་དག་ལ་འོ་མ་བཀག་ནས་འོ་མ་འབབ་གི་མ་རེད། སྟོད་གོག་ཞེ་པོ་ཚེ་རིང་ཞེ་པོ་ཡོད་མ་རེད། ཁོ་པ་ཡིན་སྟོད་གོག་ཆུང་ཆུང་སྐྱེས་པ་དང་རྣམ་འགྱུར་གསལ་བྱས་འདི་འདྲ་ཅིག་བྱས་པ་རེད། འདི་སྟོད་གོག་ཟེར་མིང་འདི་འདི་རེད། ག་སོག་རེད། པ་ཕ་གཡག་བྱས་ཨ་མ་མཛོ་མོ་རེད། བྱས་ཙང་འདིའི་སྐྱེས་པ་དེ་རེད་སྟོད་གོག་ད་འདི་ན་དེ་སྐྱེས་བྱས་ང་ཚོ་བོད་ལ་སྤྱི་ལོ་1953ལོ་ལ་སྙེ་མོ་མདོ་དགོན་པ་ལ་ཨ་ནི་དྲེའུ་ཅིག་སྐྱེས་པ་རེད། ང་ཚོས་རྣམ་རྟོག་ཞེ་དྲག་བྱས་པ་རེད། འདི་ན་ལས་ཏོག་ཙམ་བྲིས་ཤག་ད་འདི་ཕྱིའི་རྒྱལ་ཁབ་ལ་ང་ཚོ་རྒྱ་ཆེན་པོ་ཅན་མ་སྲིད་ཙམ་མ་གཏོགས་ཕྱིའི་རྒྱལ་ཁབ་ལ་ད་ཁྱད་མཚར་ཞེ་པོ་འདྲ་ཡོང་གི་ཡོད་རེད། ཡོང་གི་ཡོད་རེད། ང་ཚོ་བོད་ལ་འདི་ཁ་ཐུག་དེ་རྣམ་རྟོག་གནང་རེད། འདི་སྐྱེས་ནས་ད་བདག་ཏུ་བཟུང་བས་བདག་ཏུ་མ་བཟུང་ཞིང་སྐམ་ལ་གནས་པའི་གཅན་གཟན་རི་དྭགས་སྟག་དང་གཟིག་དང་དོམ་དྲེད་མོང་གསའ། སྤྱང་ཀི། གཡི། འ་མོ། དྲེད་རྩེ། འ་མོ་དང་དྲེད་རྩེ་གཉིས་ཀྱི་བར་ལ་ཏོག་ཙམ་མི་འདྲ་ཙམ་ཡོད་རེད་ས། འཕར་བ། སྲེ་མོང་། གྲུམ་པ། ཨོ་དཀར། འབྲོང་། འབྲོང་ཟེར་འདི་ནི་ང་ཚོ་གཡག་རྒོད་གཡག་རྒོད་ཟེར་འདི་རེད། རྐྱང་ལ་སྟག་རྒོད་ཟེར་གི་རེད། གཙོད། གཉན། གནའ་བ། དགོ་བ། གླ་བ། ཤ་བ། ཕག་རྒོད། ར་རྒོད། ནགས་ཀྱི་བ་ལང་། སྤྲེའུ། སྤྲ། ཙིག་ཙིག་ཙག་ཙིག་ཤིང་ཙིག་ཨ་བྲ། རི་བོང་། འཕྱི་བ། གཟེ་མོ་སོགས་གཅན་གཟན་དང་རི་དྭགས་སྣ་ཚོགས་ཡོད། གཅན་གཟན་དང་རི་དྭགས་ཀྱི་དབྱེ་བ་ནི། ད་འདི་གཅན་གཟན་དང་རི་དྭགས་ཀྱི་དབྱེ་བ་བཅད་ཅིག་འདུག་ང་། གཅན་གཟན་རི་དྭགས་རེད། གཅན་གཟན་དང་རི་དྭགས་གཉིས་ཀྱི་དབྱེ་བ་བཅད་ཡ་འདི་ནང་གསལ་གྱི་འདུག་ག་ས་རེད་པས། མྱང་ཆོས་འབྱུང་། མྱང་ཆོས་འབྱུང་ཟེར་འདི་ནང་དེ་གཅན་གཟན་དང་རི་དྭགས་ཀྱི་ཨ་ནི་སྡེར་མོ་ཅན་ལ་གཅན་གཟན་དང་། རྨིག་པ་ཅན་ལ་འདི་ཡིན། ག་ས་རེད་པས། རི་དྭགས་ཡིན། སྡེར་མོ་ཅན་དང་ད་སེན་མོ་ཡོད་མེད་གཉིས་ཀྱི་དབྱེ་བ་ཅིག་ཕྱེ་བ་ནང་གི། རྨིག་པ་ཅན་ཟེར་དེ་རྟའི་རྨིག་པ་དང་བ་ཕྱུགས་ལ་སོགས་པ་རྨིག་པ་ཡོད་པ་དེ་ཚོ་འདི་རི་དྭགས་ནང་བཞིན། ད་ཤྭ་དང་གཅིག་ཟེར་དེ་ཚོ་ལ་ཁོ་ཚོའི་རྨིག་པ་དེ་གཅིག་པ་རེད་བ། རྐྱང་དང་གཅིག་ཟེར། ད་གཅན་གཟན་དང་རི་དྭགས་ཀྱི་དབྱེ་བ་ལ་རྨིག་པ་ཅན་ལ་རི་དྭགས་ཟེར་བ་དང་སྡེར་མོ་ཅན་ལ་གཅན་གཟན་ཟེར་གྱི་ཡོད་རེད། ཡང་ད་གའི་ནང་ད་ག་བསྐྱོན་ཤག་ཆུ་འཐུང་དུས་ལྕེ་ལེབ་ཀྱི་ཆུ་འདུག་འཐུང་གི་འདུག་ན། ལྕེ་ལེབ་ཀྱི་ཆུ་འཐུང་གི་འདུག་ན་གཅན་གཟན་རེད། ལྕེ་ལེབ་ཆུ་མ་འཐུང་ཆུ་མཆུ་ཏོ་སྦྱར་ཆུ་འདུག་འཐུང་གི་འདུག་ན་རི་དྭགས་རེད། སྐྱོན་ཤག་དེ་ཚོ་ཉམས་ཞིབ་བྱེད་འོས་པ་ཅིག་རེད། ད་ངས་འདི་འདྲའི་ལ་ཉམས་ཞིབ་དེ་བྱེད་མ་མྱོང་སྟེ། ཕལ་ཆེར་ཞི་མིས་ཆུ་ག་འདྲས་སེ་ལྡག་གི་འདུག་བལྟས་དུས་ཞི་མིས་ལྕེ་ལེབ་ཀྱིས་འདུག་ལྡག་གི་རེད། དེ་བྱས་ཙང་ཕལ་ཆེར་འདི་འདྲའི་ཁྱད་པར་ཅན་ཏན་ཏན་འདུག་ཆུ་འཐུང་བ་ལ་རི་དྭགས་ཀྱི་ཐ་སྙད་བྱེད་སྲོལ་ཡང་འདུག་ཅེས། ད་འོལ་མོ་ནག་པོ་ཤིན་ཏུ་དཀོན་ཞིང་གལ་ཏེ་ཡོད་ན་གཞི་བདག་གི་སྒོ་ཟོག་ཡིན་ཅིང་རྩ་ཆེར་བྱེད། འཕྱི་བ་དཀར་པོའི་སྒོམ་ཆེན་ཞིག་རྔོན་པས་བསད་ན་ཡུལ་ལ་མི་ཤེས་པ་བྱུང་བ་དང་སུན་མེད་ཡང་མི་རབས་བརྒྱུད་ཅེས་གཏོང་ཚུལ་གྱི་ལོ་རྒྱུས་སྙན་པོ་མང་པོ་ཡོད། ད་འདི་འོལ་མོ་ནག་པོ་ཟེར་མཁན་འདི་ཡོད་རེད་ཟེར་གྱི་ཡོད་རེད། བོད་ལ་ཁ་ཤས་མཐོང་མྱོང་ཟེར་གྱི་ཡོད་རེད། ད་འདི་ཚོ་དཔེ་གཞི་བདག་གི་ཅིག་སྒོ་ཟོག་རབ་ཅིག་ཡིན་ཟེར་གྱི་ཡོད་རེད། རྩ་ཆེན་པོ་ཅིག་ཡིན། འདི་ཨ་ནི་དཔེ་འདི་རི་དྭགས་ཀྱི་སྒོ་ཟོག་ཡིན་ཟེར་ནས་འདི་བྱེད་མཁན་ཡོད་རེད། ག་རེ་ཟེར་རེད་པས། ག་རེ་ཟེར་རེད། གཞི་བདག་གི་འདི་ཡིན་ཟེར་གྱི་ཡོད་རེད། ལགས་སོ་ལགས་སོ། ད་ཡོང་ང་སུ་ཅི་ན་འདི་ན་འདི་ཡོད་རེད། ག་རེ་ཟེར་རེད། ཉང་ཆུང་ཆུང་ནང་ལ་ཡོད་རེད། འདི་ནས་ག་རེ་ཟེར་རེད། འོལ་མོ་ནག་པོ་དང་ཨ་ནི་ཕྱི་པིག་དཀར་པོ་ཟེར་འདི་ཚོ་ལ་ཡང་ཚེ་ཡང་བོད་པའི་རྩ་ཆེན་པོ་རེད་ཟེར། དེ་གཞི་བདག་གི་སྒོ་ཟོག་ཡིན་ན་ཅི་རེད། དེ་ལ་དཔེ་ཅིག་སྐྱོན་བཏང་ན་མི་རབས་ལ་སྐྱོན་བྱེད་ཀྱི་ཡོད་རེད་ཟེར་བའི་བཤད་སྲོལ་ཡོད་རེད། ང་ཚོས་མིག་མཐོང་འདི་འདྲ་བྱུང་བསམ་པ་ནི་ང་ཞུ་རྒྱུ་སྐད་མེད། ཨ་ནི་འབུ་སྲིན་སྦྲུལ་དང་སྡིག་པ་ར་ཙ་དོམ་རྐང་རྒྱ་ལག་རྒྱ་འབུ་ཆ་ག་པ་སི་ལི་པི་ཀོ་བི་ཀོ་ཤོ་མོ་ཀོ་ཀོ་གྲོག་མ་གཙང་པ་ཀ་རེ་བྱེ་མ་སྨྱུ་གུ་ཏ་ལ་སྦུག་མ་སྦྲང་མ་སྦྲང་བུ་དུག་སྦྲང་སྲིན་བུ་མེ་ཁྱེར་ཕྱེ་མ་ལེབ་སྦལ་པ་བླ་མ་མ་ཎི། བླ་མ་མ་ཎི་ཟེར་འདི་འདྲ་འདི་འབུ་འདི་ཁོ་རའི་མིང་རེ་རེ་ག་ཚོད་རེད། འདྲ་བ་རྒྱུ་མཚན་ཅན་བཏགས་པ་ཡིན་ན་ག་ཡིན་ན་ཁོ་འབུ་ཤོག་པ་ཞིག་བྱས་པ་རབ་ཅིག་ཡིན་གཅིག་མིན་གཅིག་ཟླ་བ་བཞི་པའི་ནང་དེ་ཁོ་ཡོང་གི་རེད། བྱས་ཙང་བླ་མ་མ་ཎི་ཟླ་བ་བཞི་པའི་ནང་དེ་ལྷ་སར་འབྱོར་ཡོང་གི་རེད། བླ་མ་མ་ཎི་འབྱོར་ནི་ཨ་ནི་དེ་ས་ག་ཟླ་སྒང་ལ་ཨ་ནི་བཤད་པ་རྒྱབ་བྱས་དེ་འདྲ་བྱེད་ཀྱི་རེད། བྱས་ཙང་འདིའི་དུས་དེ་ཁོ་འབྱོར་བ་རེད་པ། འབུ་དེ་འབྱོར་ཙང་ཨ་ནི་འབུ་ཁོ་མིན་ལས་བླ་མ་མ་ཎི་ཟེར་བཏགས་བཞག་པ་རེད། འབུ་ཁོ་འདི་འདྲ་ཅིག་རེད་མ་གཏོགས་གཞན་འབུ་དེ་མིང་བླ་མ་མ་ཎི་ཟེར་མ་གཏོགས་ཅིག་ང་འདི་གཏན་ནས་སྐད་ཞུ་རྒྱུ་མེད། འདི་དུས་ཚོད་འདི་འདི་འདྲ་ཅིག་ལ་བརྟེན་བྱུང་བ་རེད། ཟིན་འདིར་ཤིག་དང་འདྲེ་ཤིག་ཁྱི་ཤིག་ལུག་ཤིག་ལ་སོགས་མི་འདྲ་བ་ཤིན་ཏུ་མང་། འདབ་ཆགས་ནི་རྒོད་དང་གོ་བོ་བྱ་གླག་པིང་ཅོ་མ་ཁྲ་བྱ་རོག་ཁྭ་ཏ་ཁྱུང་ཀ་སྐྱ་ཀ་སྐྱ་ཆུང་ཁུ་བྱུག་ཁེང་རི་འཇོལ་མོ་མེ་ན་དུ་ཏི་དེང་ལྡན་མ་ཅོ་ཀ་ནེ་ཙོ་པུ་ཤུད་བདུད་གོང་ཕུག་རོན་ཁང་བྱིའུ་འདག་བྱིའུ་ཁུག་རྟ་རྨོན་འདེབས་ཨ་བྱིའུ་རི་བྱིའུ་ཐིབ་བྱིའུ་གོང་མོ་སྲེག་པ་བྱ་ང་བྱ་ལོང་བྱ་ཤ་ཟེ་མོ་འུག་པ་སྲིན་བྱ་པག་བྱིའུ་ཕུག་རོན་ལ་སོགས་པ་མང་པོ་ཞིག་ཡོད་ཟེར། ད་ཨ་བྱིའུ་ཡིན་ན་ཟེར་འདི་ཨ་བོ་ཧོ་ཚོས་ལོ་རྒྱུས་བཤད་རྒྱུ་ཡོད་རེད། ཁོ་ཨ་བྲ་དང་མཉམ་པོ་བསྡད་ཀྱི་རེད། བྱིའུ་ཁོ་ཨ་བྲ་མཉམ་པོ་བསྡད་ཀྱི་རེད། འདི་ཏན་ཏན་རེད། འདི་ང་ཚོ་བྱང་འགྲོ་དུས་ཁོ་ཨ་བྲའི་ཁང་ཙི་ཙི་འདི་ཙི་ཁུང་འདི་ནང་དེ་བྱིའུ་འདི་འཛུལ་འགྲོ་གི་འདུག་ཁོ་འདི་ཨ་བྲ་མཉམ་པོ་བསྡད་ཀྱི་ཡོད་ཟེར། བྱས་ཙང་མིང་ལ་ཨ་བྱིའུ་ཟེར་བཏགས་ནས། བྱིའུ་རྐང་པ་རིང་པོ་ཅིག་འདུག་རྐང་པ་རིང་པོ་རུ་ཅིག་ཡོང་གི། ད་འདི་ཨ་བོ་ཧོ་ཚོས་ཨ་བྱིའུ་ཨ་བྱིའུ་ཟེར་གྱི་འདུག་འདི་ཨ་བྲ་མཉམ་པོ་བསྡད་ཀྱི་རེད། དེ་ཚང་ནང་ལ་ཉལ་བསྡད་པར་ཁོ་བྱིའུ་འདི། ད་པག་བྱིའུ་པག་བྱིའུ་ཟེར་འདི་ནི་འདི་རེད། ང་ཚོ་ཙི་ཙི་རྐང་པ་ཟེར་འདི་ལ་པག་བྱིའུ་ཟེར་འདུག་འདི་སྔ་མ་ཡང་སྔ་མོའི་འདི་བྱེད་པ་ཅིག་རེད། ག་ཚོད་རེད་པས། ས་སྐྱ་ལེགས་བཤད་འདི་ཚོའི་ནང་ལ་པག་བྱིའུ་ཟེར་པག་བྱིའུ་ཟེར་ཐོན་ཡ་འདི། ང་ཚོའི་ཙི་ཙི་རྐང་པ་ཟེར་འདི་ཙི་ཙིའི་བཟོ་འདྲ་ཅིག་གཤོག་པ་འཕེལ་རྒྱུ་ཡོད་དུས་ཁ་ལ་སོ་ཡོད་པར་བྱུང་བ་མི་ཁྱབ་པའི་ཙི་ཙི་རྐང་པ་ཟེར་ཅིག་ཁོ་པའི་བྱ་བྲལ་ཡོད་དུས་གཤོག་ག་ས་རྩིག་སོ་ཡིན་ན་ཅིག་བསྟན། ཨ་ནི་བྱི་བྲལ་ཡོད་དུས་ཨ་ནི་གཤོག་པ་ཡིན་ན་ཅིག་བསྟན་ཟེར་ཅིག་མི་དེ་བས་དེ་རུ་ཅིག་འདུག་ཟེར་བྱས་པ་རེད། དེ་པག་བྱིའུ་ཟེར་འདི་རེད་ཁོ། ད་འདི་ན་བ་ཞེ་དྲག་འདུག་རྒྱ་གར་ནང་ལ་འདི་ཆེན་པོ་ཞེ་པོ་འདུག་བོད་ལ་ཆེན་པོ་ཞིག་མེད་ཡོང་། ཕུག་རོན། བྱ་ལོང་། བྱ་ལོང་དང་བྱ་ཤ་ཟེར་ནས་འདི་བྱང་ལ་ཞེ་དྲག་ཡོད་རེད། ད་འདི་ཏན་ཏན་ཡོད་རེད། བྱ་འདི་ག་འདི་མིག་རྩ་ནས་ཡོད་མ་རེད་ཟེར་བ། དཔེ་བྱ་ཆེ་ཆུང་ངང་པ་ངང་པ་ལས་ཏོག་ཙམ་ཆེ་ཡོད་རེད། དཀར་པོ་ཆེ། མིག་རྩ་ནས་ཡོད་མ་རེད། འདི་བྱ་ལོང་ཟེར་འདི་རེད། ད་ཁོང་ཚོའི་སྣེ་ཁྲིད་བྱེད་མཁན་འདི་བྱ་ཤ་རྐང་པ་མེད་པ་ཅིག་ཡོད་རེད། ཁོང་ཚོ་ནི་ཁོས་སྐད་བརྒྱབ་ནས་ཏིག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 ་སྐད་བརྒྱབ་པའི་སྒང་ཨ་ནི་འགྲོ་རན་འདུག་དེ་ཕིར་རན་འདུག་དེ་ཅི་ན་ག་ག་སྐད་བརྒྱབ་ནས་ད་ཨ་བོ་ཧོ་ཚོས་ནམ་དུས་ཀྱི་དུས་ཚོད་ལྟ་གི་རེད། ད་བྱ་ལོང་སླེབས་བྱུང་ཟེར་དུས་ཨ་ནི་ནམ་དུས་དེ་ཡར་དྲོད་སླེབས་ཀྱི་ཡོད་རེད། ད་ལྷོ་ནས་སླེབས་བྱུང་། ལྷོ་དེ་ག་པར་འགྲོ་གི་ཡོད་ན་ཁྱེད་ཚོ་ཁོང་ཚོ་མོན་རྒྱལ་རྒྱུད་ཅིག་ལ་འགྲོ་གི་མེད་འགྲོ། བྱ་ལོང་ཡོང་གི་འདུག་ཟེར་དུས་ཨ་ནི་དཔེ་འདི་རེད། ག་སོགས་རེད། གནམ་གཤིས་དེ་དྲོད་སླེབས་ཀྱི་ཡོད་རེད། དྲོད་སླེབས་ཨ་ནི་འདི་བྱ་དེ་གས་དེ་འཕུར་དུས་རུག་རུག་ཅན་ཙང་འཕུར་གྱི་མ་རེད། འདུག་བྱས་ནས་གཅིག་གི་གཤོག་པའི་སྣེ་ལ་གཅིག་གི་གཤོག་པ་སྦྱར། གཅིག་གི་གཤོག་པའི་སྣེ་ལ་གཅིག་གི་གཤོག་པ་སྦྱར་ནས་འགྲོ་གི་རེད། ད་ཕྱོགས་གཅིག་ལ་འཕུར་འགྲོ་གི་རེད། བྱས་ཙང་བྱ་དེ་ག་དེ་ཨ་མཆོག་ནི་འདིའི་མགོ་དེ་སྣེ་ཁྲིད་ནི་རེད། བྱ་ཞ་ར་ཁོ་ཡོད་རེད། འདི་ཞ་རི་བྱས་ནས་རྐང་པ་མེད་པ་ཁོ། ཁོས་ཏིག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 ་སྐད་རྒྱབ། འདིའི་སྒྲ་དེ་ཉན་གི་ཉན་གི་བྱས། ད་འདིའི་དཀྱིལ་ནས་བྱ་ཁ་ཤས་ཀྱི་འགྲོ་སྟངས་མ་ཤེས་བྱས་ལས་ན་ཨ་ནི་ལས་ཅིམ་རེད། ཨ་ནི་ཁོ་འཕུར་ཐུབ་མ་རེད། ཨ་ནི་དགའ་ཆེན་སྐོར་རྒྱག་ཨ་ནི་ཁོ་ས་ལ་བབས་ཤི་བསྡད་ཀྱི་རེད། ཤི་བསྡད་ཀྱི་རེད་ལ་འབྲོག་པ་ཅིག་དང་བསད་ཀྱི་རེད། ད་འདི་ཏན་ཏན་ང་ཚོ་མིག་གིས་མཐོང་ནས་ཁོང་ཚོས་དགུན་ཁ་ད་མོན་ལ་འགྲོ་གི་ཡོད་རེད། བྱ་ལོང་འགྲོ་གི་ཟེར་དུས་གནམ་གཤིས་སྐྱོ་པོ་ཅིག་སྒང་དེ་འགྲོ་གི་རེད། ད་བྱ་ལོང་ཡོང་གི་ཡོད་འདྲ་འདུག་ག་གནམ་གཤིས་ལོག་བཞག་ས་ཅིག་རེད། ཨ་ཕོ་དེ་ཟེར་འདི་བྱེད་དུས་ཨ་ནི་བྱ་དེ་འཕུར་ནས་ཨ་ནི་དགུན་ཁའི་སྒང་དེ་ཞེ་པོ་མཐོང་གི་མི་འདུག་སྨུག་པ་རབ་ཅིག་བརྒྱབ་པའི་ཁ་ཐུག་ཅིག་ལ། དབྱར་ཁའི་སྒང་ལ་ཏན་ཏན་མིག་མཐོང་གི་རེད། ད་དེ་ཨ་མཆོག་ཉན་པའི་སྒང་ལ་བྱིའུ་དེ་མགོ་དེ་འགྲོ་ནས་ཆུང་ཆུང་ཅིག་ཡོད་འདྲ། བྱ་དེ་མཐོ་པོ་འཕུར་བའི་སྒང་ལ་ང་ཚོས་དེ་བྱིའུ་དེ་ཞེ་པོ་མཐོང་གི་མི་འདུག་ཨ་ཕོ་ཁོ་ཚོས་བྱིའུ་ཁོ་རང་ཚོས་མཐོང་འཛུགས་འཛུགས་བྱེད་ཀྱི་ཡོད་རེད། ཁྱད་མཚར་ད་བྱ་འདི་འདྲ་ཅིག་ཡོད་རེད། ད་དེ་ང་ཚོས་དུ་བ་ཚན་རིག་འདི་བྱེད་མ་གཏོགས་མེད་ཙང་མ་གཏོགས་ཨ་ཕོ་དེ་ཚོ་ཡང་འདིའི་ལོ་རྒྱུས་རྒྱུས་ཞེ་དྲག་ཡོད་རེད། ཁོ་ཚོས་ཞེ་དྲག་བལྟས་ཚེ་བྱ་ལོང་བྱ་ཤ་ཟེར་གི་རེད། ད་ཁོ་སྣེ་ཁྲིད་བྱེད་མཁན་ཁོ་མི་དེ་བྱ་ཤ་ཟེར་གི་རེད། བྱ་ཤ་རི། འདི་ནས་བྱ་ང་ཚོ་གོ་ལེ་ག་ལུ་ག་ཟེར་ད་འདི་མ་རེད། ག་ཟེར་བ་རྒོད་མ་རེད། ཨིན་ཇི་ད་ག་རེ་ཟེར་གི་ན་ང་ཚོ་གོ་ལེ་ག་ཟེར་གི་རེད། ཁོ་རུ་ཁོ་ཅི་ད་ཟེར་བྱས་ཅིག་གྲོང་ཁྱེར་རབ་འདི་འདྲའི་གི་མཐའ་ལ་བསྡད། ཨ་ནི་དགོན་པ་འདི་ཚོའི་མཐའ་དུ་བ་བསྡད་ཅིག་རུ་ཁོ་ཅི་ད་ཟེར་ཕྱིན་བྱ་གོ་ལེ། འདི་ཆི་བི་ཟེར་གྱི་ལུང་ཆི་བི། ཆི་བི་ཟེར་ན་ས་ཆ་སྤོ་བ་ག་ལ་འདི་སྤོ་གི་ཡོད་རེད། ཁོས་རྒྱལ་བ་ཁྱེར་ནས་སྤོ་གི་ཡོད་རེད། ད་འདི་མིག་མཐོང་མང་པོ་བྱུང་ཡོད་རེད། དེ་འདྲས་འདི་ཁྱད་མཚར་པོ་ཅིག་རེད་བོད་ནང་ལ། འོ་འདི་འདྲས་བྱ་གོ་གི་ཆི་བི་སྤོས་ཡོང་། ལུང་པ་ཁ་ཤས་ལ་ཆི་བི་ཞེ་དྲག་ཆེ། ད་དེ་ཆུ་དང་གནམ་གཤིས་རབ་ཡག་པོ་མ་བྱུང་བའི་སྒང་ལ་གོ་དེ་ཡོང་ནས་ཨ་ནི་ཆི་བི་རེ་ཁྱེར་བྱས་ཨ་ནི་དཔེ་ཆུ་འཛོམས་ས་སྐྱེལ་ག་འགྲོ་གི་ཡོད་རེད། དེ་ཁོ་ཚོ་སོ་ལས་ཅིག་ཁྱད་མཚར་པོ། འདི་ཏན་ཏན་འདི་འདྲ་ཡོད་རེད། འདི་ཨ་ཕོ་གི་སི་ང་ཚོས་བྱས་རྒྱལ་བ་མཁས་པ་དུ་མཐོང་མ་མྱོང་སྟེ། འོ་འདི་འདྲ་ཟེར་གི་འདུག་ཨ་ཕོ་ཧོ་དེ་ཚོ་གང་ག་དེ་ཚོ་ཨ་ཕོ་ཧོ་དེ་ཚོ་ཞིབ་འཇུག་ཞེ་དྲག་བྱས་ཤག་དེ་ཚོ་སྐད་ཆ་མང་པོ་བཤད་རྒྱུ་འདུག་དེའི་ལོ་རྒྱུས། ད་ཤེད་ལ་གནས་པའི་སེམས་ཅན་ནི་ཁྲུང་ཁྲུང་དང་ངང་པ་ངུར་པ། ངང་པ་དང་ངུར་པ་གཉིས་ཁྱད་པར་དེ་འདི་རེད། ངང་པ་ཟེར་ན་དཀར་པོ་དེ་ཟེར་གི་ཡོད་རེད། ངུར་པ་ཟེར་ན་སེར་པོ་དེ་ཟེར་གི་འདུག་ང་ཚོས་བྱ་ངུར་པ་ཟེར་འདི། སེར་པོ་འདི་ལ་ངུར་པ་ཟེར་གི་འདུག་དཀར་པོ་ཁོ་ལ་ངང་པ་ཟེར་གི་འདུག་སྐད་གཅིག་པ་རེད། ཆུའི་ནང་ལ་སྡོད་མཁན་གཅིག་པ་རེད་དེ་ཁོའི་ཁ་དོག་དེ་མི་འདྲ་རང་རེད། བྱ་གག་བྱ་གག་ཟེར་འདི་ཚོ་འདི་རེད། སོ་ཏོ་རོག་པོ་ཟེར་འདི་རེད། བྱ་ཆུ་སྐྱར་ཆུ་སྐྱར། སོ་ཏོ་རོག་པོ་བསྡད་འདུག་ཉ་སྦལ་པ་གངས་སྦལ། གངས་སྦལ་ཟེར་འདི་ཡོད་རེད། ང་ཚོས་འདི་མཐོང་མ་མྱོང་། མཐོང་མ་མྱོང་དེ་ཆེ་མཆོག་འདུས་པ་རྩེ་གིས་མཛད་པའི་འདི་ནང་ལ་འདི་ནང་ལ་ཡོད། ཆེ་མཆོག་འདུས་པ་རྩེ་གི་བྱུང་བ་བརྗོད་པ་གདུང་བའི་མུན་སེལ་ཟེར་འདི་ནང་ལ་སྣེ་གདོང་ནང་ནས་ཨ་ནི་ཤམ་ཆུ་རྒྱས་པའི་སྒང་ལ་སྣེ་གདོང་ལ་སྣེ་གདོང་ཟེར་འདི་ལྷོ་ཁ་ངོས་ལ་རེད། དེ་ཆུ་ཅིག་ཡོད་རེད། ཤམ་ཆུ་ཟེར་གཙང་པོ་ཆེན་པོ་ཅིག་ཡར་ལྷ་ཤམ་པོ་ནས་མར་ཡོང་གི་རེད། འདི་ཤམ་ཆུ་འདི་རྒྱས་པའི་སྒང་ལ་ཨ་ནི་འདི་ཡོང་གི་ཡོད་རེད། གངས་སྦལ་དེ་མར་འདི་ནང་ལ་ཁ་སོར་བའི་བྷ་མ་པུ་ཏྲ་ཆུ་འདི་ནང་ལ་ཡོང་གི་ཡོད་རེད། ཡོང་བའི་སྐབས་ལ་ཨ་ནི་འདི་གངས་སྦལ་དེ་ཟིན་ཐབས་ལ་ཨ་ནི་དེ་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་ལ་ཨ་ནི་གངས་སྦལ་འཇུས་པའི་ལོ་རྒྱུས་ཡོད་རེད། གངས་སྦལ་འཇུས་ནས་སྐྱེ་དམན་གྱི་དོར་མ་ཡིན་ན་ཅིག་གཡུགས་ནས་ཨ་ནི་འཇུ་དགོས་ཀྱི་ཡོད་རེད། ཅེས་འདི་འཇུས་པའི་ལོ་རྒྱུས་ཆེ་མཆོག་འདུས་པ་རྩེ་གི་འདི་ནང་ལ་གསལ་གི། ད་དེ་རོ་ཙའི་སྨན་བཟོ་ཡ་ཅིག་རེད་ཁོ། སྨན་བཟོ་ཡ་ཅིག་རེད། གངས་སྦལ་ཟེར་འདི་ཆེ་མཆོག་འདུས་པ་རྩེ་གི། འདི་ཆེ་མཆོག་འདུས་པ་རྩེ་ཟེར་འདི་རེད། ག་རེ་ཟེར་བའི་ལོ་ད་ལྟ་ཆོས་རྒྱལ་གཏེར་བདག་གླིང་པའི་གསོལ་དཔོན་བློ་གསལ་རྒྱ་མཚོ་ཟེར། ཁོང་གི་མཚན་ལ་བློ་གསལ་རྒྱ་མཚོ་ཟེར། ཁོང་གིས་བརྗེད་ཐོ་མང་པོ་ཞིག་བརྒྱབ་ནས་ཨ་ནི་འདི་གས་འདི་གང་ག་སྟོད་ལུང་བཞད་པ་རྡོ་རྗེ་ཨ་ནི་ཚུར་སྡོམ་བརྒྱབ་ནས་ཨ་ནི་དེབ་ཅིག་བཟོ་གནང་འདུག་ག་དེབ་ཅིག་ད་དེབ་དེ་དཀོན་པོ་རེད། དེབ་དེ་དཀོན་པོ་རེད། ད་འདི་ཉིན་དུ་བ་ཁ་ཤས་ཁ་ཤས་ཐོན་མ་ང་འདི་དེབ་དེ་ལག་པ་དེ་ཉིད་ཀློག་མྱོང་། འོ་འདིའི་ནང་ལ་གངས་སྦལ་ཟིན་སྟངས་ཀྱི་ལོ་རྒྱུས་དེ་གང་ག་འདུག་ད་ཕལ་ཆེར་འདི་ནང་ལ་ཡོད་མདོག་ཁ་པོ་རེད་བསམ་གི། བཻ་ཌཱུརྱ་སྔོན་པོའི་ནང་ལ་སྡེ་སྲིད་ཀྱིས་མཛད་པའི་བཻ་ཌཱུརྱ་སྔོན་པོ། ད་ལྟ་སྨན་གྱི་སྐོར་རེད་པ། ད་འདིའི་ནང་ལ་རོ་ཙའི་སྐབས་ལ་འདི་གནས་ཚུལ་ཏན་ཏན་གསུང་གི་རེད། ད་དེ་གངས་སྦལ་ཡོང་སྟངས་འདི་ནང་ལ་ཡོད་ཀྱི་རེད་མ་གཏོགས་ངས་ཕལ་ཆེར་འདི་མ་གཏོགས་མཐོང་མ་བྱུང་། ཆེ་མཆོག་འདུས་པ་རྩེ་གི་འདི་ནང་འདི་ཏན་ཏན་འདུག་གངས་སྦལ་ཟེར་མཁན་འདི་འོ་འདི་ནས་ཡོང་བ་ནི་ག་སོ་རེད་པས། གངས་འདི་ཡར་ལྷ་ཤམ་པོའི་གངས་ནས་མར་ཡོང་ནས་ཆུ་འདི་ཤམ་ཆུའི་ནང་ལ་ཡོང་ནས་དེ་འགྲོ་གི་ཡོད་རེད་ཟེར་འདུག་ག་སོ་རེད་པས། གཙང་པོ་ལ་ཕྱིན་འདི་ནས་ཡར་ལོག་འགྲོ་གི་ཡོད་རེད། གངས་སྦལ་དེ་ཡར་ལོག་འགྲོ། འདིའི་སྐབས་དེ་ཨ་ནི་ཟིན་གྱི་ཡོད་རེད། བྱས་ཙང་སྣེ་གདོང་དེ་ཟམ་པ་ཅིག་ཡོད་རེད། ཟམ་པ་འདི་ལ་ཨ་ནི་གཉིད་རུ་བརྒྱབ་ནས་གངས་སྦལ་ཡོང་བའི་སྒང་ལ་ཤུགས་ཞེ་པོ་ཅིག་ཡོད་རེད། འདིའི་སྒང་ལ་སྐྱེ་དམན་གྱི་དོར་མ་ཡིན་ན་ཅིག་གཡུགས་ནས་ཨ་ནི་ཁོ་འདི་གྲིབ་རུབ་ཅིག་འགྲོ་མ་ཐུབ་ཅིག་བྱེད་ཀྱི་ཡོད་འདྲ། འོ་འདི་འདྲ་བྱས་པའི་ལོ་རྒྱུས་འདུག་འདི་ནང་ལ། ངོ་གངས་སྦལ་ཟེར་འདི་འདི་འདྲ་ཅིག་རེད། སྲམ་དང་རུས་སྦལ་སྡིག་སྲིན། འབྱུང་མོ་ལ་སོགས་པ་བགྲང་གིས་མི་ལང་། བོད་ལ་པི་ལྷ་མོ་ཟེར་མཁན་ཅིག་ཡོད་རེད་ཟེར་གྱི་ཡོད་རེད། མཐོང་རྒྱུ་ནི་ཡོད་མ་རེད། མིས་ད་ག་བཤད་ཀྱི་ཡོད་རེད། ད་ཅིག་གཙང་པོའི་ནང་ན་པའི་རྟ་ཅིག་དང་འདྲ་སེ་ཕར་ཕྱིན་ཤིང་ཨ་ནི་པི་ལྷ་མོས་འཇུས་ཡོང་ང་ཟེར། སྤུ་གུ་ཅིག་དང་ལས་ཟེར་གྱི་རེད། གཙང་པོའི་ནང་སྐད་རྒྱག་ཆེ་དུས་པི་ལྷ་མོས་འཇུས་ཡོང་ང་ཟེར་གྱི་ཡོད་རེད། བོད་ནང་ལ་མཐོང་རྒྱུ་ཡོད་པ་ཅིག་མེད་པ་འདྲ། ཨ་མདོའི་ནང་གི་འཇུ་ལག་གི་ཆུ་དེ་ལ་ཏན་ཏན་མཐོང་རྒྱུ་ཡོད་ཟེར་སྟོང་འཁོར་རིན་པོ་ཆེ་དག་གསུང་གི་འདུག་འཇུ་ལག་གི་ཆུ་དེའི་ནང་དེ་ཨ་ནི་དང་པོ་ནི་གཟིགས་པར་ཟེར་མི་ཟ་མཁན་པའི་ཆུ་སྲིན་ནང་བཞིན་འདུག་ཟེར། མི་ཟ་མཁན་མི་ཁྲིད་འགྲོ་གི་ཕྲུ་གུ། ཨ་ནི་རྗེས་མ་ལྟ་དུས་ཨ་ནི་པའི་སེམས་ཅན་ཨ་ནི་གཟུགས་པོ་གང་ག་ལོག་ལ་ཨ་ནི་འདི་ཡོད་པ་ཅིག་སེན་མོའི་པའི་རྟགས་རུ་ཡོད་བསྡད་པ་ཅིག་སེམས་ཅན་ཆེན་པོ་ཅིག་ད་ཅིག་གིས་བྱས་ཨ་ནི་ཞེད་སྣང་བྱས་བྱས་ཡ་ཅན་འདི་འདི་འདྲ་ཅིག་རེད་ཟེར་ནས་ང་སྟོང་འཁོར་རིན་པོ་ཆེ་དེ་འདྲ་གསུང་གི་འདུག་ཨ་མདོའི་ནང་ལ་ཏན་ཏན་མཐོང་རྒྱུ་ཡོད་པ་རུ་ཞིག་གསུང་གི་འདུག་ང་ཚོའི་བོད་ལ་ནི་སྐད་ཆ་བཤད་རྒྱུ་མ་གཏོགས་ཅིག་གཙང་པོ་ཡོང་ཡོང་པི་ལྷ་མོས་འཇུས་ཡོང་ང་ཟེར་ང་ཚོ་སྤུ་གུ་ཞིག་ཟེར་གི་རེད། ཆུ་རྐྱལ་ག་ཕྱིན་ནས་པི་ལྷ་མོས་འཇུས་ཡོང་ང་ཟེར་ནས་ཟེར་གི་རེད། ཡང་འདི་འདྲས་དེ་རྗེས་ཁ་ཁྲུམ་རབ་རྒྱས་བཤད་རྒྱུ་ཡོད་རེད། པི་ལྷ་མོས་འཇུ་དགོས་བྱུང་ན་ཨ་ནི་བ་ཕྱུགས་དང་རྟ་ཅིག་དག་ལ་ཕྱིང་པ་གཡོགས་ནས་ཨ་ནི་ཕྱིང་པས་བཙེམས་ནས། ཁོ་ཚོ་པའི་ཕྱིང་པས་བཙེམས་ཨ་ནི་པའི་ཐག་པ་ཡག་པོ་བྱས་ཨ་ནི་ཆུའི་ནང་གློད་ན་ཨ་ནི་པི་ལྷ་མོས་བུད་འདུག་ཟེར་ནས་འཇུས་པའི་སྒང་ལ་ཨ་ནི་ཁོའི་སེན་མོ་འདི་ཕྱིང་པ་འཐེན་ཨ་ནི་འཐེན་ཐུབ་ཀྱི་རེད་ཟེར་འདི་འདྲའི་བཤད་རྒྱུ་ཡོད་རེད་དེ། འཐེན་པ་དེ་བྱུང་ཡོད་མ་རེད། འདི་འདྲའི་བཤད་སྲོལ་ཡོད་རེད། ཁོ་སེན་མོ་འདི་ཨ་ནི་ཕྱིང་པའི་ནང་ལ་འཛུལ་བྱས་ཨ་ནི་ཁོ་ཟིན་ཐུབ་ཀྱི་ཡོད་རེད་ཟེར་འདི་འདྲའི་བཤད་སྲོལ་ཅིག་ཡོང་། ང་ཚོ་བོད་པའི་སྤུ་གུ་སྒང་སྐད་ཆ་རེད། ད་འདི་ཡང་ཁྱེད་རང་ཚོའི་དེབ་ནང་ལ་བཞག་གནང་ཞིག་ད་མ་རེད། སྙན་ཆོག་ལ་ད་ག་སེམས་པ་མ་གཏོགས་ཅིག་འཇུ་ལག་གཙང་པོའི་ཆུའི་ནང་དུ་མི་སོགས་ལ་གནོད་འཚེ་བྱེད་པའི་སེམས་ཅན་ལུས་ཀུན་སེན་མོ་འདྲ་བས་ཁེབས་པ་ཞིག་ཡོད་ཚུལ་ཟེར་བ་དེ་ནི་རྒྱ་གར་དང་འབར་མའི་ནགས་གསེབ་ལ་ནགས་གསེབ་དང་ཉེ་བའི་རྒྱ་མཚོར་གནས་པའི་ཀོ་ཀོ་ཏྲལ། ཀོ་ཀོ་ཏྲལ་ཟེར་ཅིག་རྒྱ་གར་ནང་ལ་ཡོང་གི་འདུག་འདི་འདྲ་པོ་རུ་བརྗོད་པའི་སྐད་ཆ་ཞིག་གསུང་གི་འདུག་བཟོ་ལྟ་དེ་འདྲ་རུ་བྱེད། བྱས་ཙང་འདི་ཚོའི་གྲས་ཀྱི་མིན་འགྲོ་བསམ་གྱི་ཡོད་རེད་ངས། ལྷ་སའི་ནུབ་ཕྱོགས་འདམ་ར་ཆེན་མོའི་ནང་ལ་མཚོ་གླང་ཡོད་པ་དངོས་སུ་མཐོང་མི་མ་བྱུང་ཡང་། མཚན་མོ་གླང་གི་སྐད་རྒྱབ་པ་ཐོས་པ་དང་ལྕི་བ་བཏང་བའི་ཞགས་པ་སོགས་ལྷ་ཀླུ་བསྐོར་བ་དང་སྐྱེད་ཚལ་ཀླུ་སྡིངས་དང་རྒྱ་མཚོའི་ཆུ་མིག་གི་གླིང་སྲུང་བ་འདི་ཚོར་བརྩི་མཐོང་ཞུ་རྒྱུ་ཡོད་ཟེར་གྱི་ཡོད་རེད། ད་ལྷ་སའི་འདམ་ར་ཆེན་མོ་ཟེར་ད་ཕལ་ཆེར་མཁྱེན་གྱི་རེད། སྐྱ་མདའ་ནང་གི་དེ་འདམ་ར་ཆེན་མོ་ཆེན་པོ་ཡོད་རེད། ད་འདིའི་ནང་ལ་མཚོ་གླང་ཡོད། མཚོའི་སྐད་རྒྱག་གི་མཚོ་གླང་གི་སྐད་རྒྱག་གི་ཟེར་ནས་པའི་ལྕི་བ་ཅིག་ད་བཏང་བཞག་དེ་རྩ་ཆེན་པོ་རེད་ཟེར་ལྷ་ཀླུ་བསྐོར་བ་དེ་ཚོ་ཞེ་དྲག་བཤད་རྒྱུ་ཡོད་རེད། ད་འདིའི་ནང་ནས་མཚོ་རྟ་ཡོང་གི་ཡོད་ཟེར་བཤད་རྒྱུ་ཡོད་རེད། ད་འདིའི་ནང་ནས་རྟ་ཅིག་བྱུང་བ་རེད། རྟ་ཅིག་ད་མཚོ་རྟ་ཡིན་མིན་གང་ཤེས། རྟ་སྔོན་པོ་ཅིག་གཞུག་གུ་དུམ་དུམ་བྱས། སྔོ་རེ་རེ་ཅིག་རྗེས་མ་སྐུ་མདུན་སྐུ་ཕྲེང་13པའི་ཆིབས་རའི་ནང་ལས་ཐུགས་ཉར་གནང་སོང་། མཚོ་རྟ་ཡིན་ན་ཅི་རེད་ཟེར་གྱི། ཨེམ་ཅོག་ཐུང་ཐུང་རུ་ཅིག་གཟུགས་པོ་ཆུང་ཆུང་ཅིག་གཞུག་གུ་དེ་པའི་ཅུ་རུ་རུ་ཅིག་ཐེབས་བསྡད་པ་ཅིག་རྟ་ཅིག་རྗེས་མ་དེ་ཕྱི་གླིང་འདི་ཚོའི་པར་རེ་བརྒྱབ་ཡོད་དེ། མཚོ་རྟ། མཚོ་རྟ་ཡིན་ན་ཅི་རེད་ཟེར་ཟེར་གྱི་ཡོད་རེད། ད་ཁྱད་ཆོས་བྱས་ན་ནི་ཁྱད་མི་འདུག་ཨེམ་ཅོག་ཐུང་ཐུང་རུ་ཅིག་འོ་འདམ་རའི་ནང་ནས་རྙེད་པ་ནང་རེད་ཟེར་ནས་ཅིག་ཡོང་། མཚོ་རྟ་མཚོ་རྟ་ཟེར་གྱི། ད་རི་མོའི་བྲིས་ཆ་འདི་འདྲའི་ནང་ལ་མཚོ་རྟ་ཞེ་པོ་ཞིག་བྲིས་ཀྱི། པའི་ག་རེ་ཟེར་དགོས་རེད། ཁ་དང་ཅི་དང་ནས་མེ་ལྕེ་འཁྲུགས་བསྡད་པ་རུ་འདྲ། གཟུགས་པོའི་སྒང་ལ་མེ་ལྕེ་ཡོད་བསྡད་པ་རུ་འདྲ། མཚོ་རྟ་ཡིན་ན་ཅི་རེད་བྲིས་ཀྱི་ཡོད་རེད། ད་འདི་ཚོ་འདི་རུ་ཅིག་མེད་འགྲོ། ཡང་ཡོད་མ་རེད། མཐའ་གཅིག་ང་ཚོ་ཞུ་ཐུབ་ཀྱི་མ་རེད། ཕྱི་རྒྱལ་ཚན་རིག་འདི་ཚོ་ཞེ་པོ་ཅིག་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་ང་ཚོའི་ཁ་ནས་བཤད་སྲོལ་འདི་འདྲ་ཅིག་ཡོད་རེད་བོད་ལ། འདི་ནས་འདི་ག་རེ་ཟེར་དགོས་རེད། དངུལ་ཆུ་དྷརྨ་བྷ་དྲའི་རྣམ་ཐར་འདིའི་ནང་ལ། དངུལ་ཆུ་དྷརྨ་བྷ་དྲའི་རྣམ་ཐར་འདིའི་ནང་ལ་ལྕགས་ཕག་1851གི་ཟླ་བ་དང་པོའི་ཚེས་པ་5དང་6ལ་ཕུན་ཚོགས་གླིང་གི་ཨ་ནི་ལྕགས་ཟམ་གྱི་འོག་ལ་སྦལ་པ་སྦལ་ཕྲུག་ཤིན་ཏུ་ཆེ་བ་ཞག་པོ་གཉིས་གསུམ་ཅིག་བསྡད་སོང་གསུང་ཡ་ཅིག་ཡོད་རེད། ད་འདི་དངུལ་ཆུ་དྷརྨ་བྷ་དྲའི་རྣམ་ཐར་ནང་ལ་རྣམ་ཐར་ཨང་གྲངས་ཅིག་དང་རྒྱབ་བཞག་ཡོད་ངེས་ཏེ། འདིའི་ནང་ལ་ད་གཙང་གི་འདི་ཕུན་ཚོགས་གླིང་ལྕགས་ཟམ་གྱི་འོག་ལ་ད་སྦལ་ཕྲུག་ཟེར་སྐྱོན་བཞག་སྦལ་ཕྲུག་གི་བཟོ་འདྲ་སྦལ་པའི་བཟོ་འདྲ་ཆེན་པོ་ཞེ་པོ་ཅིག་ཡི་གེ་བསྡད་པ་ཡིན་པ་འདྲ། འདི་རྣམ་ཐར་ནང་ལ་འདུག་འདི་འདྲ་ཅིག་བྱུང་བ་རེད། འདི་རྣམ་ཐར་འདི་དབྱངས་ཅན་གྲུབ་པའི་རྡོ་རྗེས་མཛད་པའི་དྷརྨ་བྷ་དྲའི་རྣམ་ཐར་ཞྭ་སེར་བསྟན་པ་རྒྱས་པའི་ཞྭ་སེར་བསྟན་པའི་མཛེས་རྒྱན་ཟེར་འདི་ནང་འདི་ཡོད་རེད། ཐུགས་ཞིབ་གནང་གི་ཡིན། དེར་གཞིགས་ཚེ་བོད་ཀྱི་གཙང་པོ་དང་མཚོའི་ནང་སྲོག་ཆགས་ཁྱད་མཚར་འགའ་ཤས་ངེས་པར་དུ་ཡོད་པར་སེམས། ཡང་གངས་ཀྱི་ཁྲོད་དུ་གངས་ཀྱི་ཁྲོད་དང་གཡའ་ཁྲོད་ལ་མི་རྒོད་ཅེས་མི་འདྲ་བ་སྟོབས་ཆེན་ལུས་ཀུན་སྤུས་ཁེངས་པ་ཞིག་ཡང་ཡང་ཡོང་བ་དངོས་སུ་མཐོང་མྱོང་མཁན་གྲོ་མོ་དགེ་བཤེས་སྐུ་གོང་མ་ངག་དབང་སྐལ་བཟང་རིན་པོ་ཆེ་ཞབས་གྲས་འབྲོག་དཔོན་ཟླ་བ་དང་རྣམ་རྒྱལ། ཅི་ཤིང་ཐུ་མི་ཨ་ནི་ཨ་ཏ་སོགས་ཀྱིས་མཐོང་བ་རེད་ཟེར་ནས། ད་མི་རྒོད་མི་རྒོད་ཟེར་ཞིག་ཤོད་ཀྱི་འདུག་ག་དེང་སང་བལ་ཡུལ་རྒྱལ་རྒྱུད་ལ་ནི་ཡ་ཏི་ནང་ཞིག་ཟེར་གྱི་ཡོད་རེད་ས། ད་འདི་ནང་ལ་ག་སོགས་རེད་པས། ད་ལྟ་ཇོ་མོ་གླང་མའི་རི་དེ་ལ་ཡོད་ཟེར་ནས་ཟེར་གྱི་ཡོད་རེད་ཟེར་འདུག་སྟེ། ངས་འདིའི་སྐོར་ལ་ད་ཡ་ཏི་ཟེར་འདི་ མིང་དེ་ག་འདྲ་རུ་ཅིག་ཡོད་ན་ཨ་ནི་སེམས་ཅན་དེ་ག་འདྲ་ཅིག་ཡོད་ན་ཡི་གེ་མགོ་ག་ཚོད་པགས་པའི་ནང་ཅིག་འདུག་འདི་ནི་ཙོག་ཙོག་ཅིག་འདུག་ཟེར་གཟིགས་མཁན་དེ་རྩད་གཅོད་བཏང་བའི་སྒང་ལ་ཨ་ནི་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་གོང་མས་ཨ་ནི་འདི་མང་པོ་སྤྱན་གྱིས་གཟིགས་པ་རེད་ཟེར་གྱི་འདུག་ངས་གྲོ་མོ་དགེ་བཤེས་རིན་པོ་ཆེ་ལ་ད་ལྟའི་གྲོ་མོ་དགེ་བཤེས་རིན་པོ་ཆེ་ངས་བཀའ་འདྲི་ཞུས་རེད་པས། ད་འདི་ཏན་ཏན་རེད། ངས་སྐུ་ངོ་ཁྱེད་རང་ཡིད་མ་ཆེས་ངས་ཨ་ནི་ང་ཚོའི་ལས་ཀ་བྱེད་མཁན་པོ་ད་འབྲོག་དཔོན་འདི་མིང་ཡོད་འདི་ད་ཅོ་ཅི་ད་ལེན་བྱེད་མཁན་ཨ་ནི་ཨ་སྟག་ཟེར་མཁན་ཅིག་ཡོད་ད་རྒན་གོག་རྒན་གོག་རེད། ཁོ་གཉིས་ཀྱིས་མཐོང་བ་རེད། བྲིས་ཨ་གསུང་གི་འདུག་གྲོ་མོ་དགེ་བཤེས་རིན་པོ་ཆེ་ད་ལྟའི་གི་གྲོ་མོ་དགེ་བཤེས་རིན་པོ་ཆེ་ཨ་ནི་ཁོ་གཉིས་སྐད་བཏང་རྗེས་བཀའ་བློན་སྦུག་ལ་དྲིས་པས་ག་འདྲས་ཅིག་འདུག་ཨ་ནི་འདི་བཤད་ན་དྲེད་མོང་འདྲ་པོ་རུ་ཅིག་ལངས་འགྲོ་མཁན་ཅིག་རེད་ད། བཟོ་ལྟ་དྲེད་མོང་འདྲ་པོ་ཅིག་ཁོ་གཉིས་སྐད་ཆ་བཤད་སྟངས་བྱས་ན་གཉིས་ཆར་ལ་བརྩེ་དུང་རེད། དྲེད་མོང་འདྲ་པོ་ཅིག་ལངས་ནས་འགྲོ་མཁན་ཤུགས་ཆེན་པོ་ཞེ་པོ་ཡོད་པ་ཅིག་ཤུགས་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། ཏོག་ཙམ་ཅིག་གི་ཁོང་ཚོ་དང་མཐུན་མ་མཐུན་འདྲ་བྱུང་བའི་སྒང་ལ་འདི་གྲོ་མོ་གི་སེམས་ཅན་ཁྱེར་ནས་འབྲི་དང་གཡག་དེ་ཚོ་ཁྱེར་ནས་ཨ་ནི་ཤིང་གི་ཡལ་གའི་སྒང་དུ་བསྐྱལ་ནས་བཞག་གི་ཟེར་བསད་ནས་བསྐྱལ་ནས་བཞག་གི་ཟེར་དུས་ཚོད་ཅིག་ཏུ་ཁོ་སྟོབས་ཆེན་པོ་ཤུགས་ཆེན་པོ་ཡོད་པའི་རྟགས་རེད་པ། ཨ་ནི་ཁོས་རྡོ་གཞུ་གི་ཟེར་གི་འདུག་རྡོ་ཁ་ཤས་ཤིང་ལ་པས་འདི་ཆེན་པོ་འདི་འདྲ་ལ་ཁ་སོ་རེད། ཐང་ཤིང་རུ་འདི་ཆེན་པོ་འདི་འདྲ་ལ་གཞུས་ནས་རྡོ་ཕར་ཐིམ་ནས། ཤིང་གི་ནང་ལ་ཐིམ་ནས་འདི་འདྲས་གཞུ་གི་ཡོད་ཟེར། ཨ་ནི་ཁོ་མ་ཡོང་གོང་ལ་དྲི་མ་ཁ་གི་ཟེར་འདུག་སིབ་དྲི་རུ་དྲི་མ་ཀྱོག་ཀྱོག་ཅིག་ཁ་གི་ཟེར། བརྩེ་དུང་བཤད་གི་འདུག་ཨ་ནི་རྗེས་མ་ངས་གྲོ་མོ་འདི་འདྲ་ཡང་ཁ་ཤས་རྩད་གཅོད་བཏང་། ད་ཁོང་གྲོ་མོ་རེད། གྲོ་མོ་དགའ་གླིང་སྒང་ཟེར་འདི་ལ་བསྡད་པ་རེད། ད་ལྟའི་མི་དེ་ཚོ་དགའ་གླིང་སྒང་གི་ཐོད་ཡི་གེ་གྲོ་མོ་དགེ་བཤེས་རིན་པོ་ཆེ་ལ་ཅིག་བརྒྱབ་ན་འདི་བ་དེ་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་གོང་མ་གི་སྐུ་ཚབ་གནང་ས་དེའི་ཞབས་ཕྱི་ཞུ་མཁན་མི་དེ་ཚོ་རེད། ངས་གྲོ་མོ་ལ་དྲིས། གྲོ་མོ་ཁོང་ཚོས་ཡོད་རེད་ཡོད་རེད་ཟེར་གྱི་འདུག་ཡོད་རེད་ཟེར། ཡང་ཉེ་བ་ཤོད་མཁན་གྱི་གྲོ་མོ་ཁྱིམ་གསར་གྱི་བུ་བློ་བཟང་ཐོན་ས། ཁོང་གིས་ཡང་མིག་གིས་ད་མཐོང་མི་འདུག་རྐང་རྗེས་ཅིག་ད་མཐོང་ཤག་རྐང་རྗེས་ཧ་ལམ་ཁྲུ་གང་ཙམ་འདུག་ཟེར་གྱི་འདུག་པས་རྐང་རྗེས་ཁྲུ་གང་ཙམ་འདུག་ཟེར། འདིའི་སྒང་ལ་འདག་པ་སྒང་ལ་བརྒྱབ་པའི་རྐང་རྗེས་མཐོང་མྱོང་། གངས་སྒང་ལ་བརྒྱབ་པའི་རྐང་རྗེས་མཐོང་མྱོང་། ཨ་ནི་དྲི་མ་ཁ་གི་གཅིག་པ་རང་རེད། དྲི་མ་དཔེ་ཞེ་པོ་ཅིག་ཁ་གི་ཟེར། ཁོ་འདུག་སེ་ཡོང་བའི་སྒང་ལ་དྲི་མ་ཁ་གི་ཟེར། འདི་ཚོ་སྐད་ཆ་བརྩེ་དུང་རེད། བྱས་ཙང་སེམས་ཅན་འདི་འདྲ་ཅིག་ནི་ཡོད་ཐག་ཆོད་རེད། བཟོ་ལྟ་ག་འདྲ་ཅིག་འདུག་བལྟས་པའི་སྒང་ལ། དེ་དོམ་དང་དྲེད་མོང་ཚོ་ལངས་བསྡད་པའི་བཟོ་ཅིག་ལངས་འགྲོ་མཁན་བཟོ་ཅིག་འདུག་འགྲོ་ཡག་ལངས་འགྲོ་གི་ཟེར་འདུག་ཁོ་ཚོས། ང་འདི་འདྲས་ཅིག་གི་ཤེས་དེ་འདི་ན་འདི་ངས་མི་དེ་ཚོའི་མིང་ཅིག་བརྒྱབ་ཡོད། ང་རང་དེ་མིང་མ་མཐོང་རེད་དེ། ངས་དྲི་བ་རུ་བྱེད་དུས་ཁོ་ཚོ་མཐོང་མྱོང་མཁན་གྱི་མིང་བརྒྱབ་བཞག་ཡོད་ངས། འདི་ནས་གཡའ་ཁྲོད་དང་རྫ་ཁྲོད་ད་ད་ལྟའི་དུས་སུ་ཤིང་ནགས་ཡོད་སའི་ད་འདི་འདྲས་ཀྱི་ནང་ལ་འདུག་ག་མེ་རྒོད་ཟེར་དེ། ད་གཡའ་ཁྲོད་དང་རྫ་ཁྲོད་ཀྱི་ནང་ལ་མི་ཆུང་ཆུང་ཅིག་འདུག་ཟེར་བ་རེད། རྫ་མི་ཡིན་ན་ཟེར་ཅིག་ཆུང་ཆུང་ཅིག་འདུག་ཟེར་བ་རེད། རྫ་མི་འདི་ཀབ་ལི་འདི་ངས་མཐོང་མྱོང་ངས། རྫ་མིའི་ཀབ་ལི་འདི་གངས་རྒྱ་རིན་པོ་ཆེ་ཞུ་མཁན་གྱི་བླ་མ་བསམ་གྱིས་མི་ཁྱབ་པ་ཅིག་བྱུང་བ་རེད། གངས་རྒྱ་རིན་པོ་ཆེ་བླ་མ་འདི་འདིའི་མཁས་པོ་རེད། ག་སོ་རེད། དངོས་སུ་ཅི་ལྟར་མཁས་པོ་རེད། ཁོང་གི་ཀབ་ལི་འདི་སྤྲེའུ་ཀབ་ལི་བཟོ་འདྲ་ཅིག་འདུག་ཆུང་ཆུང་ཅིག་སྨུག་པོ་ཞེ་པོ་ཅིག་འདུག་ཀབ་ལི་འདི་ལ་ཨ་ནི་ཁ་གཅོད་དང་འདི་ཚོ་གང་ག་ནང་མཆོད་འབུལ་ཡག་ཅིག་བཟོས། དེ་ནས་ཨ་ནི་མཚམས་པ་བློ་བཟང་ཉི་མ་ཟེར་འདི་ཕུལ་ནས་ཞུ་ཡིག་དེ་རག་ནས་ཕུལ་ཤག་བྱས་ཙང་ངས་ཞུ་ཡིག་འདི་དེ་བཤུས་བཞག་ཡོད། འདི་ན་འདི། འཕན་པོའི་ནང་བཞུགས་པའི་གངས་རྒྱ་རིན་པོ་ཆེ་ནས་འདམ་ཁང་དམར་དགོན་གྱི་མཚམས་པ་བློ་བཟང་ཉི་མ་ལགས་སུ། རྫ་མིའི་ཀབ་ལི་ཡིན་ཞིང་སྤྲེའུའི་ཀབ་ལི་འདྲ་བ་སྨུག་ནག་ཆུང་ཆུང་ཞིག་ལ་དངུལ་གྱི་ནང་མཆོད་གཏེར་ཁེབས་ཚང་ལྡན་སྤུས་དག་ཞིག་ཞུ་ཡིག་ཚིགས་བཅད་མ་དང་བཅས་གསང་སྔགས་མཁན་ཟུར་བསྟན་འཛིན་བརྩོན་འགྲུས་རིན་པོ་ཆེ་ལ་ཕུལ་འདུག་པས། ཞུ་ཡིག་གི་ནང་ལ། རྫ་མིའི་ཀབ་ལི་ནོར་བུ་རིན་ཐང་མེད། འདི་ནི་ཤིན་ཏུ་རྙེད་དཀའི་ཁྱད་ནོར་ཡིན་ཟེར་ནས་ཁོང་གིས་ཞུ་ཡིག་དེ་ན་འདི་འདྲ་བསྐྱོན་བཞག་བྱས་ཙང་ད་སེམས་ཅན་འདི་འདྲ་ཅིག་ཡོད་འདྲ། སྤྲེའུ་གི་འདི་ངས་འདི་ཁྱེར་ནས་ཁོང་དེ་རེད་སྨན་སྦྱིན་པ། ད་ལྟ་ཁོང་མཁྱེན་རབ་ནོར་བུ་མཁྱེན་རབ་ནོར་བུ་ལགས་ངས་འདི་ནང་མཆོད་འདི་ཁྱེར་ནས། འདི་ཀབ་ལི་འདི་ཁྱེར་ནས་ངས་མཁྱེན་རབ་ནོར་བུ་ལགས་ལ་ཅིག་སྤྱན་འབུལ་ཞུས། འདི་འདི་འདྲས་ཅིག་འདུག་འདི་སྤྲེའུ་ཀབ་ལི་རེད་པས། ཆེ་ཆུང་སྤྲེའུ་ཀབ་ལི་རེད་པས། རྗེས་མ་བརྟག་དཔྱད་རེད། སྤྲེའུ་ཀབ་ལི་ལས་ཐུ་བ་མཇལ་གསུང་གི། ད་འདི་མངོན་ཤེས་ཅིག་རྒྱབ་ཡོད་ནི་མཇལ་ཡོད་རེད། འདི་འདི་སྤྲེའུ་ཀབ་ལི་ལས་ཐུ་བ་གསུང་གི། ཆེ་ཆུང་འདི་ཚོ་སྤྲེའུ་ཀབ་ལི་རེད། ད་འདི་མི་རེད་ཟེར་བ་རེད། རྫ་མི་ཟེར་ན་བྱས་ཙང་འདི་ན་ནི་རྫ་མི་ཀབ་ལི། ནོར་བུ་རིན་ཐང་མེད། འདི་ནི་ཤིན་ཏུ་རྙེད་དཀའི་ཁྱད་ནོར་ཡིན་ན་ཅིག་ཡིན་ཟེར་ནས་ཁོང་གི་ཞུ་ཡིག་འདི་ངས་མཐོང་བྱུང་། ཞུ་ཡིག་མཐོང་བྱུང་། འདི་ཡང་མཐོང་བྱུང་། འོ་ད་འདི་འདྲ་ཅིག་ཡོད་རེད། ཁྱད་མཚར་ག་རེ་ཡིན་ན་ད་འདི་ཚོ་འདི་རེད་ཅེས་རེད། ང་ཚོ་བོད་ནང་ལ་ད་ང་ཚོ་བོད་ཀྱི་ལོ་རྒྱུས་ཞུ་མཁན་སོང་ཙང་བོད་ནང་ལ་འདྲ་མི་འདྲ་གི་སེམས་ཅན་ཡང་འདི་འདྲ་འདུག་ག་ཟེར་རེད། ད་ག་ནང་བཞིན་གྱི་རྩི་ཤིང་ནགས་ཚལ་ལ་སོགས་པའི་འདྲ་མི་འདྲ་འདི་འདྲ་ཡོད་རེད། ད་སེམས་ཅན་འདྲ་མི་འདྲ་འདི་འདྲ་ཡོད་རེད། ད་ངས་གྲུབ་འདི་མ་སོང་ཞུ་དགོས་རེད་ཁྱེད་རང་ཚོ། ཨ་ནི་བོད་ཀྱི་གངས་རི་མཐོན་པོ་འགའ་ཞིག་ན་སེང་གེ་དཀར་པོ་གཡུའི་རལ་པ་ཅན་ཡོད་ཚུལ་བརྗོད་སྲོལ་ཡོད། མཐོང་མྱོང་བ་ནི་ངག་དབང་ཆོས་གྲགས་རྒྱ་མཚོ། རིན་ཆེན་ཚངས་དབྱངས་རྒྱ་མཚོ་ན། རིན་ཆེན་ཚངས་དབྱངས་རྒྱ་མཚོ་འདི་ནང་རེད་པ། ག་སོག་རེད། ད་ལྷ་བཟང་ཁང་སྐབས་ལ་མར་གདན་འདྲེན་ཞུས་པ་རེད། སོག་ཡུལ་ལ་གདན་འདྲེན་ཞུས། ཨ་ནི་ལམ་ཁ་ནས་ཨ་ནི་གཤགས་ཀྱི་དེར་བྱས་ནས་ཨ་ནི་ཅིག་སོག་པོ་ཤི་བའི་རོ་ལ་ཨ་ནི་པའི་རིན་ཆེན་ཚངས་དབྱངས་དགོངས་པ་རྫོགས་སོང་བྱས། ཨ་ནི་འདི་རིན་ཆེན་ཚངས་དབྱངས་རྒྱ་མཚོ་རང་ཨ་ནི་པད་མར་ཆུ་ཨ་མདོའི་ལུང་པའི་ནང་ལ་ཕེབས། འདི་ནས་ཇག་རོང་ཟེར་འདི་ལ་ཕེབས། འདི་ནས་བོད་ནང་ལ་ཡ་འདི་ཕེབས་རེད། ཁ་སོག་རེད་ཕེབས། འདི་རྣམ་ཐར་ཅིག་སྔ་མ་བཀྲས་མཐོང་ཚེ་དབང་དམ་པ་འདི་པར་ལ་བཀོད་ན་རྣམ་ཐར་ཅིག་ཡོད། ད་དཔེ་མཛོད་ཁང་ལ་ཡོད་རེད་རྣམ་ཐར་དེ། འདིའི་ནང་ལ་ཁོང་དེ་འོ་དེ་གུང་རྒྱལ་ལ་ཕེབས་པའི་སྒང་ལ་གངས་ནང་ནས་སེང་གེ་མཐོང་བྱུང་། ཁོང་འདི་འདྲ་ཞིག་སྐྱོན་ཤག་ར་འདྲ་པོ་ཞིག་འདུག་ར་འདྲ་པོ་ཞིག་འདུག་ཟེར་ནས་ཁོང་གི་ནང་མ་གཏོགས་གཞན་ཡང་སེང་གེ་མཐོང་བ་རབ་འདི་མི་བྱུང་ཡོད་མ་རེད། གངས་ལ་སེང་གེ་ཡོད་རེད་ཟེར་ནི་ཟེར་གྱི་ཡོད་རེད། སེང་གེ་གཡུའི་རལ་པ་ཅན་མི་འདྲ་ཡོད་རེད་ཟེར་བ་དངོས་སུ་མཐོང་བ་ནི་ཡོད་མ་རེད། ཡང་སེང་གེ་འོ་མ་ཕུལ་ལ་སོགས་པ་འདི་འདྲ་ལོ་རྒྱུས་ནི་མང་པོ་ཡོད་རེད། བླ་མ་འདི་འདྲ་སེང་གེ་འོ་མ་ཕུལ་ནི་འདི་གཅིག་གི་ད་ད་ལྟ་དམ་རྫས་ཚང་མའི་ནང་ལ་སེང་གེ་འོ་མ་ཟེར་ནི་ཡོང་གི་ཡོད་རེད། འདི་ཚོ་ཕབ་རྒྱུན་འདི་ཚོ་གང་ག་ལོག་ཨ་ནི་བླ་མ་འདི་ཚོ་ལ་སེང་གེ་མི་མ་ཡིན་གྱི་སེང་གེ་འོ་མ་ཕུལ་ནི་འདི་ཚོའི་འདི་ཡིན་ཟེར་གྱི་ཡོད་རེད། སེང་གེ་དངོས་སུ་མཐོང་ཟེར་འདི་ད་ལྟ་འདི་མ་གཏོགས་བྱུང་ཨ་ཡོད་ག་ས་རེད་པས། ད་རིན་ཆེན་ཚངས་དབྱངས་རྒྱ་མཚོ། རིན་ཆེན་ཚངས་དབྱངས་རྒྱ་མཚོ་དེ་ཕེབས་ནས་འོ་དེ་གུང་རྒྱལ་ལ་ཕེབས་ནས་གངས་ནང་ལ་ཕེབས་པའི་སྒང་ལ་ཨ་ནི་ཅིག་རྗེས་ནང་ཅིག་འདུག་ཨ་ནི་འདིའི་རྗེས་དེ་ཕྱིན་པ་ཡིན་པས། ཨ་ནི་ར་ནང་བཞིན་གྱི་འདི་ཅིག་འདུག་ད་འདི་སེང་གེ་ཡིན་པ་གསུང་ཡ་ཅིག་འདི་ཅིག་ཡོད་རེད། བྱས་ཙང་གཡུའི་རལ་པ་ཡོད་པ་ལ་སོགས་པ་འདི་འདྲས་ཟེར་ནི་ར་འདྲ་པོ་ཅིག་འདུག་འདི་འདྲས་ཅིག་རིན་ཆེན་ཚངས་དབྱངས་རྒྱ་མཚོའི་རྣམ་ཐར་ནང་ལ་འདུག་ག་བྱ་ཁྱུང་། ད་ཡང་བོད་ནང་ལ་ཁྱུང་ཡོད་རེད་ཟེར་ནས་སྐད་ཆ་བཤད་སྲོལ་ཞེ་དྲག་ཡོད་རེད། བོད་ནང་ལ་ཁྱུང་ཡོད་རེད། ལྷ་ས་ལ་ཡོད། ལྷ་ས་ལ་སྐྱ་བོའི་ནང་དེ་ཁྱུང་ཚང་བྲག་ཕུག་ཟེར་ནས་བྲག་ཕུག་ཅིག་ཡོད་རེད། དེ་སྔ་མ་ཁྱུང་བསྡད་པ་རེད་ཟེར་ནས་ཟེར་གྱི་ཡོད་རེད། ད་དཔེ་ལ་ཤོད་སྲོལ་ཞེ་དྲག་ཡོད་རེད། ཁྱུང་གི་མེ་འབྲས་བུ་ཚོགས་ཆེན་གྱི་དེའི་ནང་ཅིག་ག་སོག་རེད། ཚོགས་གྲོལ་ནང་ཅིག་བཀྱག་ཨ་ནི་འདི་མ་ཤུ་གུ་ཤུ་གུ་ཡོང་བ་རེད་ཟེར་ན་ཐིག་ཙི་ཐིག་ཙི་རབ་འདི་འདྲའི་རིའི་སྒང་ལ་ཡོད་རེད། དེ་ཚོ་འགྲེལ་པ་བྱས་ཁྱུང་འདི་ཡི་གེ་བསྡད་ཀྱི་ཡོད་རེད། དེ་ཚོ་ཁྱུང་ཚང་བྲག་ཕུག་རབ་ཅིག་བསྟན་རྒྱུ་ཡོང་། ད་འདི་ཚོ་ཁ་ནས་བཤད་པ་མ་གཏོགས་འདི་ནི་མི་འདུག་ག་སོ་ཡིག་ཆ་ཅིག་དང་ནི་མི་འདུག་ད་ཡིག་ཆ་ཡོད་པ་འདི་ཀོང་སྤྲུལ་ཡོན་ཏན་རྒྱ་མཚོའི་རྣམ་ཐར་ནང་དེ་ཡིག་ཆ་ཅིག་འདུག་ཁམས་ལ་ཁྱུང་ཡོང་། འདི་ངས་རྣམ་ཐར་འདི་བྲིས་ཤག་ངས་འདི་ནང་ལ། རྣམ་ཐར་འདི་ནང་ལ། ཀོང་སྤྲུལ་ཡོན་ཏན་རྒྱ་མཚོའི་རང་རྣམ་ནོར་བུ་སྣ་ཚོགས་མདོག་ཅན་གྱི་ཨ་ནི་ཤོག་གུ་དྲུག་པའི་རྒྱབ་གསུམ་པ་ལ་ཡོད་ཟེར་གྱི་འདུག་ད་གིན་གྱི་འདི་ག་ཟེར་བའི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐབས་འདི་ན་རྣམ་ཐར་འདི་མིང་ལ། རྣམ་ཐར་ལྷའི་ཏམ་བུ་རའི་རྒྱུད་ཀྱི་སྒྲ་དབྱངས། ཤོག་གུ་34་རྒྱབ་བཞི་པར། རྗེ་དེ་འོ་དེ་གུང་རྒྱལ་གྱི་གངས་རིའི་རྩེ་ལ་ཕེབས་སྐབས་ཁྱིའི་རྗེས་འདྲ་བ་ཅིག་མཐོང་། རྗེས་དེད་དེ་ཕྱིན་པས་སྐབས་ཤིག་ནས་ར་བོ་སྔོན་པོ། ར་བོ་སྔོན་པོ་འདྲ་བ་ཞིག་མཐོང་། ཉེ་བར་སླེབས་པ་ན་སེང་གེ་རལ་པ་ཅན་ཞིག་འདུག་ཟེར་ནས་རྣམ་ཐར་འདི་ནང་ལ་འདི་འདྲ་ཟེར་ཡོད་རེད། དེ་སེང་གེ་སྐོར་དེ། ཁྱུང་གི་ལོ་རྒྱུས་འདི་འདི་ནང་ལ་འདུག་ད་མི་གི་ནང་ལ་མིའི་ཁྱུང་གི་རུས་པ་བྱས་ནས་མི་རྒྱུད་མང་པོ་ཅིག་གསུངས་ཤག་ད་ང་ཚོས་ནི་མ་ཁམས་ལ་སླེབས་མྱོང་ཡོད་མ་རེད། ཁོང་གི་རྣམ་ཐར་འདི་ནང་འདི་ཟེར་གི་ནི་དེ་མ་ཁྱུང་ཡོད་པའི་ལོ་རྒྱུས་ཅིག་འདི་འདྲ་གསུང་གི་འདུག་བྱས་ཙང་འདི་ཚོ་པའི་བོད་ཀྱི་ནང་ལ་དངོས་གནས་ཁྱད་མཚར་པོ་སེམས་ཅན་འདྲ་མི་འདྲ་ར་བ་འདི་འདྲའི་ཞེ་དྲག་ཡོད་རེད། ང་ཚོ་འདི་ལུང་པའི་ཁྱད་ཆོས་རེད། ངས་འདི་ཚོ་ཞུ་དགོས་ཡ་འདི་ལུང་པའི་ནང་ལ་འདི་འདྲ་འདི་འདྲ་ཡོད་རེད། འདི་འདྲ་འདི་འདྲ་ཡོད་རེད་ཟེར་བྱས་ཁྱད་ཆོས་རབ་ཅིག་འདུག་ཞུས་པ་ཡིན། ད་འབྲུག་ཟེར་མཁན་འདི་སྐོར་ལ། ད་འབྲུག་ཟེར་མཁན་ཅིག་ཡོད་རེད་ཟེར་ནས་ཟེར་གི་ཡོད་རེད། ད་འབྲུག་ཟེར་མཁན་ཡོད་དང་མེད་དང་སྐད་འབྲུག་སྐད་ཅིག་ཟེར་མཁན་ཅིག་ནི་རྒྱག་གི་ཡོད་རེད། འདི་འབྲུག་རེད་ཟེར་གི་ཡོད་རེད། སེམས་ཅན་ཆེན་པོ་ཅིག་ཡོད་པའི་ལོ་རྒྱུས་རུ་ཤེས་དགོས་རེད། ད་འདིའི་སྐོར་ལ་བྱང་གནམ་མཚོ་ཁ་ལ་སྡོད་མཁན་དང་གནམ་རོག་དང་དེ་ཚོས་ཏན་ཏན་འདུག་ཟེར་གི་ཡོད་རེད། ཁོང་ཚོས་འབྲུག་ཡང་མགོ་དང་ལག་པ་ཅིག་ད་མཐོང་མི་འདུག་གཞུག་གུ། ད་འབྲུག་དེ་བྱང་གནམ་མཚོའི་ནང་ལ་ཉལ་གི་ཡོད་རེད། དབྱར་ཁ་ཐོན་པའི་སྒང་ལ་སྨུག་པ་དང་འདྲེས་ནས་ཕྱིན། ཨ་ནི་པའི་གཞུག་གུ་དེ་མར་ནར་ནས། ཨ་ནི་བལྟས་པའི་སྒང་ལ་ལྷགས་པ་ཅིག་དང་ཞེ་དྲག་བརྒྱབ་སྟེ་མཐོང་མྱོང་ཟེར་ནས་ཁ་ཚིག་དོན་མང་པོས་གཅིག་པ་ནང་བཞིན་ཟེར་གི་རེད། འོད་ཆིབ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 ་ཅིག་ལ་ད་ནི་རྒྱང་ནས་བལྟས། ད་ཁོང་ཚོ་མལ་ལེ་50་60འི་ས་ཆ་ནས་བལྟས་པའི་མིའི་སྐད་ཆ་རེད། བལྟས་པའི་སྒང་ལ་ཨ་ནི་པད་ནར་ནས་རིའི་སྒང་ནས་མར་ཡར་ཡར་འཐོར་འཐོར་བྱས། ཨ་ནི་བར་སྣང་སྒང་ལ་ཡོད་དུས་ཨ་ནི་ལྷགས་པ་བརྒྱབ་ནས་བྱིའུ་ཅིག་བྱེད་ཀྱི་ཟེར་ནས་འདི་འདྲས་སུ་ད་གང་འདི་འདྲས་ཅིག་མ་གཏོགས་ཅིག་འབྲུག་ཡོད་པའི་གི་བཤད་མཁན་ཡོད་མ་རེད་པ། ཨ་ནི་ངས་མི་མང་པོའི་ཁ་ངོ་ཅིག་དྲི་ག་ཕྱིན་དེ་བྱས་པ་སྒང་དིལ་མགོ་མཁྱེན་བརྩེ་རིན་པོ་ཆེ། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཨ་ནི་ལོ་ཤས་སྔོན་ལ་ད་ 72-73ཅིག་ལ་ཡིན་པ་ཡོད། རིན་པོ་ཆེ་མཇལ་བྱུང་། ངས་རིན་པོ་ཆེ་ལ་འབྲུག་སྐོར་བཀའ་མོལ་ཞུས་པས། འབྲུག་གཟིགས་མྱོང་ངས་ཞུས་པས། རིན་པོ་ཆེ་གཟིགས་མྱོང་གསུང་གི་འདུག་འབྲུག་གཟིགས་མྱོང་། རྫ་སྟོད་ཟེར་ལུང་པ་དེ་ལ། འབྲུག་གཅིག་ཡར་འཕུར་འགྲོ་གི། གཅིག་དཔེ་ལ་ས་ལ་འགྲེ་ལོག་བརྒྱབ་ནས་ས་ལ་བབས་ཤག་གསུང་གི་ཡོད་རེད། རིན་པོ་ཆེ་འགྲེ་ལོག་བརྒྱབ་ནས་དཔེ་ཐལ་ལ་འཚུབ་འཚུབ་བྱས་ནས་བསྡད་ཤག་ངས་མཐོང་མྱོང་ཟེར། རྒྱང་ལ་མཐོང་མྱོང་། དེ་མ་ཟད་ཁོ་རང་གི་ཡབ་དེ། ད་འདི་གང་གསལ་པོ་ཅིག་ངས་བྲིས་བཞག་ཡོད། གང་གསུངས་པ་དེ་ག་ངས་ད་ག་བཀོད་བྱས་ནས་ངས་བྲིས་བཞག་ཡོད། ངས་འདི་ཊེབ་ནང་ལ་བཅུག་པས། བཀའ་མོལ་ཊེབ་ནང་ལ་བཅུག་བྱས་ངས་འདི་རྗེས་མ་བྲིས་པ་ཡིན། བྲིས་ནས་ཨ་ནི་རིན་པོ་ཆེའི་ཡབ་དེ་སྦ་ཁུག་རྒྱབ་ཏུ་ཉན་འདི་ཡིན་པ་འདྲ། ད་འབྲོག་པ་སྦ་ཁུག་འདི་ཟངས་ཆེན་པོ་ཅིག་གི་ནང་ལ་འབྲུག་ཡོད་རེད་གསུངས། ད་འབྲུག་ཆེན་པོ་མེད་འདྲ། ཆུང་ཆུང་ཅིག་མིན་འདྲ། ཟངས་ནང་ལ་བསྡད་ཤག་གསུངས་དུས་ཆུང་ཆུང་ཅིག་འདུག་གཟུགས་བརྙན་དེ་ཚོ་གང་ག་དཔེ་ད་ལྟའི་རི་མོའི་བྲིས་ཆ་ནང་བཞིན་གྱི་གཟུགས་བརྙན་འདྲ་པོ་ལ་ཆུང་ཆུང་ཅིག་ཟངས་ནང་ལ་བསྡད་ནས། ཨ་ནི་མི་གང་ག་ལོག་ད་འབྲུག་སླེབས་པ་རེད་ཟེར་དུས་དཔེ་རྟེན་འབྲེལ་ཡག་པོ་བརྩི་གི་ཡོད་རེད། དེ་འདྲ་བྱས་ནས་སྒྲ་མ་བརྒྱབ་བྱས་བཞག་པའི་སྒང་ལ་དགོང་དག་གནམ་འཐིབས། འབྲུག་སྐད་བརྒྱབ་པའི་གནམ་འཐིབས་ཇི་ལྟར་བྱས་པའི་སྒང་ལ་ཁོ་དཔེ་སྐད་ཅིག་གཅིག་ལ་ཨ་ནི་འུར་སྒྲ་དང་བཅས་ནས་གནམ་ལ་ཕྱིན་པ་རེད། དེ་མ་ཟད། རྫ་དཔལ་དགེ་རིན་པོ་ཆེ་པཱ་ལགས་དེ། ད་རིན་པོ་ཆེ་པཱ་ལགས་ལ་རེད། ད་ད་ལྟ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཡབ་ལ་ཨ་ནི་རྫ་དཔལ་དགེ་རིན་པོ་ཆེ་གསུངས་ནས། དཔལ་དགེ་རིན་པོ་ཆེ་ཨ་ནི་ད་དགུང་ལོ་35 40ནང་དུ་བ་ཅིག་ཡིན་པ་འདྲ། ཨ་ནི་རིན་པོ་ཆེ་བཞུགས་སའི་རི་ཁྲོད་དེ་གཤམ་དེ་གྲོང་རབ་ཆེ་བོ་ཆུ་ཅིག་ཨ་ནི་ཆུ་ཅིག་རྒྱུག་གི་མེད་འགྲོ། ཨ་ནི་འདིའི་ནང་ལ་སྤུ་གུ་རྩེད་མོ་རྩེ་གི་འདུག་འབྲུག་ཅིག་འདུག་ཨ་ནི་འདིའི་སྤུ་གུ་རྩེད་མོ་རྩེ་གི་ཅན་ཡར་ལན་འབྱོར་བ་རེད། ཨ་ནི་རིན་པོ་ཆེ་གནམ་གྱང་མར་ཕེབས་ཟེར་དུས་ཏན་ཏན་འདུག་ཆེན་པོ་མི་འདུག་པས། མཐོ་གང་ཙམ་རབ་ཅིག་ཡིན་པ་འདྲ། ཆུང་ཆུང་ཅིག་ཡང་གཟུགས་བརྙན་ཅིག་འདུག་གང་འབྲུག་རང་རེད། ཨ་རིན་པོ་ཆེ་ཆེད་མངགས་ཡིན་མར་ཕེབས། བཞུགས་གདན་ཅིག་ཚུར་བླངས། ད་སྤུ་གུའི་སྒྲ་ཆད་ཡོང་། ཨ་ཉི་མ་ཉིན་མཚན་ཁོ་དཀྲུགས་ནས་བཞུགས་པ་ཡིན། ཨ་ཁོ་ཆུའི་ནང་ལ་ཡར་ཕྱིན་མར་ཕྱིན་བསྡད་སོང་། ཨ་དགོང་དག་ཙམ་དུ་ཨ་ནི་ལྡབ་གཅིག་ལྷག་ཅིག་ཆེ་རུ་ཕྱིན་སོང་ཁོ། ཨ་ནི་ས་རུབ་ནས་ཨ་ནི་ཁོ་སྐད་ཅིག་གཅིག་ལ་ཕར་ནམ་མཁའ་ལ་འབྲུག་སྒྲ་དང་བཅས་ནས་ནམ་མཁའ་ལ་ཕྱིན་སོང་ཟེར་ནས། ད་སྤྱན་གྱིས་གཟིགས་པ་ནང་བཞིན་ཅིག་ང་གསུངས་བྱུང་། བྱས་ཙང་ད་འདི་ཚོ་རྫ་དཔལ་དགེ་རིན་པོ་ཆེ་ཟེར་དུས་ད་དངོས་གནས་དྲང་གནས་ད་དཔེ་གང་མིན་ཚད་ཀྱི་མཁས་པ་སྐད་གྲགས་ཆེན་པོ། ཨ་ནི་དངོས་གནས་དྲང་གནས་ཀྱི་བླ་མ་ཅིག་བྱུང་བ་རེད། འདི་ཞལ་འཛིན་དུ་ཙང་གནང་མ་རེད་བསམ་གི་ཡོད། བྱས་ཙང་ཁོང་གིས་གསུངས་པ་འདི་ཨ་ནི་ཡབ་ལ་གསུངས། འདི་ཡབ་ལ་ག་ས་དིལ་མགོ་མཁྱེན་བརྩེ་ཡབ་ལ་གསུངས། དིལ་མགོ་མཁྱེན་བརྩེ་གིས་ང་གསུངས། ད་འདི་ང་ཚོ་མ་སོང་ནས་དཔེ་མི་ཐོག་རབས་གཉིས་གསུམ་སྐད་ཆ་ཞིག་མ་གཏོགས་མེད། འདི་ནི་ང་རང་རང་ལ་ཏན་ཏན་གསུངས་ནས་ངས་རིན་པོ་ཆེ་གསུངས་དེ་ག་དེ་ཊེབ་ནང་ལ་བཅུག་འདི་ནང་འདི་གང་ག་བཀོད་པ་ཡིན། འོ་ད་འདི་འདྲ་ཅིག་འདུག་ཅིག་སེམས་ཅན་ཅིག་ནི་ཡོད་ནི་ཡོད་པ། ང་ཚོ་ནི་མིག་གིས་མཐོང་མ་མྱོང་གོ་མྱོང་མ་གཏོགས། ད་འདི་འདུག་འདི་ཚོ་ཁྱད་མཚར་པོ་རེད། མཁྱེན་ན། ད་ཕྱི་རྒྱལ་གྱི་མི་དེ་ཚོས་ཟེར་གྱི་ཡོད་རེད། འབྲུག་ཟེར་མཁན་དེ་ཡོད་མ་རེད། འབྲུག་ཟེར་མཁན་དེ་ཡོད་མ་རེད། ཨ་ནི་འབྲུག་སྐད་དེ་སྤྲིན་པ་དང་ཆར་པ་དང་རླུང་དེ་ཚོ་འཐབ་ནས་ཨ་ནི་གློག་བརྒྱབ་ཨ་ནི་སྐད་ཐོན་པ་དེ་འབྲུག་སྐད་བྱས་མ་གཏོགས་སྲོག་ཆགས་རང་དངོས་སུ་མཐོང་རྒྱུ་ཡོད་མ་རེད་ཟེར་ནས་ཕྱི་རྒྱལ་གྱི་མི་ད་ག་རང་ཟེར་གྱི་ཡོད་རེད། ཟེར་གྱི་ཡོད་རེད། ད་དེ་མངའ་བདག་ཁྲི་སྲོང་ལྡེ་བཙན་སྐབས་ལ་ཨ་ནི་རྒྱལ་པོ་བཀའི་ཐང་ཡིག་རྒྱལ་པོ་བཀའ་ཐང་གི་ནང་ལ། རྒྱལ་པོ་བཀའ་ཐང་གི་ནང་ལ་འདི་འདྲ་ཞིག་བྲིས་ཤག་མཚོ་ཡི་རླངས་པ་མཁའ་ལ་སྤྲིན་དུ་ཆགས། འབྱུང་བ་ཚ་གྲང་འཕྲད་པས་གློག་ཏུ་འཁྱུག་དེ་གཉིས་འཐབ་པས་མཁའ་ལ་འབྲུག་སྒྲ་སྒྲོག་དྲག་ཅིང་ངར་ན་བར་ནས་ཐོག་ཏུ་བབས། དཔེར་ན་མེ་ལྕགས་རྡོ་ལ་བརྡབས་པ་བཞིན། བར་ནས་མེ་དང་རིན་ཆེན་འོད་ཟེར་འཕྲོ། ཞེས་ནས་ཡར་རྗེ་ཨོ་རྒྱན་གླིང་པས། ཡར་རྗེ་ཨོ་རྒྱན་གླིང་པས་རྒྱལ་བ་མཐའ་རྒྱས་གླིང་གི་གཏེར་ནས་བཞེས་པའི་རྒྱལ་པོ་བཀའ་ཐང་གི་ཁ་བའི་ཤོག་གྲངས་དགུ་པའི་བདུན་གཉིས་པ་ལ་གསལ་གྱི་ཡོད་ཅེས་བྲིས་ཤག་ད་འདི་གསལ་དུས་ཕྱི་རྒྱལ་གྱི་སྐད་བཤད་པ་ནང་བཞིན་གྱི་སྔ་མ་ད་ལོ་ཧ་ལམ་ལོ་800 900སྔོན་གྱི་ཡི་གེ་ཅིག་རེད། ཁོའི་ནང་ལ་ཨ་ནི་པའི་གནམ་ལ་སྤྲིན་པ་འོག་ནས་རླངས་པ་ལངས། ཨ་ནི་འདི་སྤྲིན་པ་ཅེས་སྤྲིན་པ་འདི་ཉིད་དུ་རླུང་གིས་འཐབ་ནས་ཨ་ནི་འདི་འབྲུག་སྒྲ་འདི་བྱུང་བ་རེད། ཨ་ནི་པའི་མེ་འབར་ཡ་དེ་ཚོ་དྲག་ཏུ་བརྡབས་པས་ཨ་ནི་འདི་མེ་ལྕགས་དང་མེ་རྡོ་བརྡབས་པ་ནང་བཞིན་གྱི་ཨ་ནི་འོད་ཟེར་ག་སོགས་རེད། མེའི་ཚ་ཚ་འཕྲོས་པ་འདི་ཚོ་གང་ག་འདི་ནང་དེ་གསལ་ཐག་ཆོད་གསུངས་ཤག་བྱས་ཙང་འདི་ཚོ་ཧ་ལས་ཀྱི་ངས་འདི་ཚོའི་སྐབས་ལ་པའི་བླ་མ་འདི་ཚོས་འདི་འདྲས་ཀྱི་འདི་གནང་ཤག་ད་འདི་ཕྱི་རྒྱལ་གྱི་སྐད་ཆ་དེ་ཚོ་ཏག་ཏག་གོ་ཐུབ་ཀྱི་འདུག་ད་འབྲུག་རང་གི་སྐད་ཡིན་མིན་ང་ཞུ་རྒྱུ་མེད། འདི་ཁོང་གིས་འདི་ནང་འདི་གསུངས་ཏེ་འདི་གསུང་གི་འདུག་ད་འབྲུག་སྒྲ་ཟེར་འདི་འདི་རེད། ད་དགེ་རྒྱས་ཐར་པ་གླིང་གི་གླིང་ནས་གཏེར་ནས་བཞེས་པའི་རྒྱལ་པོ་བཀའ་ཐང་གི་ཁ་བའི་ རྒྱལ་པོ་བཀའ་ཐང་ཁ་པ་རེད། ད་ཁ་པའི་ཤོག་གྲངས་དགུ་པའི་མདུན་གཉིས་པ་ལ་ད་འདི་བྲིས་བཞག་ཡོད་རེད། དེ་གཟིགས་རོགས་གནང་། བྱས་ཙང་ད་འདི་ཚོ་ང་ཚོ་ཁྱད་མཚར་འདུག་ག་མི་གཅིག་གིས་བླ་མ་ཁ་ཤས་ཀྱིས་འབྲུག་གཟིགས་མྱོང་ཡོད་རེད། ཡང་དྲག་ཏུ་གཅིག་གསན་འདི་ཚོ་དྲང་ཁུངས་སྐྱེལ་ཁྱད་མཚར་འདི་འདྲ་ཕྱི་རྒྱལ་གྱིས་བཤད་པ་ནང་བཞིན་གྱི་སྔོན་མ་ནས་འདི་འདྲ་ཞིག་གསུངས་ཡོད་རེད། ད་ང་ཚོས་གཅིག་གི་མཎྜལ་དང་ཅི་དང་ལྗགས་བཤད་ནང་གཅིག་བྱས་པའི་སྒང་ལ་ཨ་ནི་གཅིག་གི་རིའི་རྒྱལ་པོ་རི་རུ་སེང་ལྡེང་ཕུག་གི་དཀྱིལ་དེ་ཙོག་ཙོག་རུ་བྱས། ཨ་ནི་འདི་ནས་ཤར་ལྷོ་བབས་ནུབ་བ་ལང་སྤྱོད་ས་ཕྱོགས་ཡོད་པ་འདི་གསུང་གི་ཡོད་རེད། ཕྱི་རྒྱལ་ནས་བྱས་ན་འདི་སྒོར་སྒོར་རེད་ཟེར། རིལ་རིལ་ན་ཅི་རེད་ཟེར་གི་ཡོད་རེད། འདི་ཚོ་ཅི་ད་ཡིག་ཆ་རྙིང་པ་འདི་འདྲ་ལ་བལྟས་དུས་དཔེ་སྒོར་སྒོར་རང་སོང་འདི་རེད། རིལ་རིལ་དཔེ་ཏན་ཏན་སོང་འདི་རེད། ང་ཚོས་ཡིག་མཐོང་གི་འདུག་ག་འདི་ཚོ་ང་རང་ཚོའི་མཐོང་རྒྱ་ཆུང་བའི་སྐྱོན་གྱིས་དེ་མ་བྱས་པ་མ་གཏོགས་ཅིག་མཐོང་རྒྱ་ཆེ་ཏན་ཏན་འདི་བཤད་ན་ད་ལྟ་འཇམ་དབྱངས་བཞད་པའི་རྡོ་རྗེ་འདི་རེད་པ། སྒོ་མང་གི་ཡིག་ཆ་བཅས་བཙལ་ཉེན་འདི་ཅི་དག་གི་དཔེ་གོ་ལའི་ཐིག་དང་ཨ་ནི་གོ་ལའི་འབྱུང་སྟངས་འདི་ཚོ་གསུངས་ནི་དཔེ་དུ་སྒོར་སྒོར་དཔེ་གྲུབ་ཡོད་ཟེར་བྱས་ནས་གསུང་གི་འདུག་དཔེ་སྒོར་སྒོར་ཁོ་ར་དཔེ་གྲུབ་ཡོད་ཟེར་བྱས་ནས་གསུང་གི་འདུག་དེ་འདྲ་སོང་ཙང་ང་ཚོས་དཔེ་གཡབ་ཆུང་བྱེད་རྒྱུ་མི་འདུག་ང་ཚོས་དཔེ་ད་དེ་ཚོ་སྔ་མོའི་སྐད་ཆ་རེད་ཟེར། དཔེ་ད་དེ་འདྲའི་དཔེ་འཛམ་བུ་གླིང་ད་ཅི་དག་གི་བླ་མ་དེ་ཚོ་ག་འདྲས་གསུངས་པ་ཡིན་ན་དེ་ཚོ་སྔ་མོའི་སྐད་ཆ་རེད་ཟེར་ཏེ་རྩ་ནས་གསུང་རྒྱུ་མི་འདུག་འདི་དཔེ་འདི་ཞེ་དྲག་ང་ཚོ་གོ་རྒྱུ་ད་འདི་ཞེ་དྲག་འདུག་ང་ཚོས་ཞིབ་འཇུག་རུ་ཡག་པོ་གནང་ན་དེ་ཚོ་ཕྱི་རྒྱལ་གྱི་དེང་སང་སྐད་ཆ་དེ་ཚོ་ད་བྱས་ན་ང་ཚོའི་ད་གོ་ལའི་ཐིག་དེ་ཚོ་ད་ང་ཚོ་ཐིག་དེ་རྒྱུས་མེད། ང་དུས་འཁོར་ནང་ལ་ཡོད་རེད་ཟེར་གྱི་འདུག་ཐིག་དེ་ཚོ་བྱས་པའི་སྒང་ལ་ད་དེང་སང་འཛམ་བུ་གླིང་ཐིག་རྒྱག་གི་འདུག་ང་གཞུང་ཐིག་དེ་འཕྲེད་ཐིག་རྒྱག་གི་འདུག་ང་འདི་ནང་བཞིན་ཐིག་རྒྱག་རྒྱུ་ཡོད་འདྲ། བྱས་ཙང་སྔ་མོ་ང་ཚོའི་དཔེ་ཆ་དེ་ཚོ་རྩ་ཆེན་པོ་ཞེ་དྲག་རེད། ངས་ང་རང་ཚོའི་དེ་ག་དེ་བསྟོད་ར་ཞེ་དྲག་བཏང་གི་ཡོད། དཔེ་དེ་ཚོ་ཡག་པོ་ཅིག་འདི་གནང་རོགས་གནང་། གདན་ས་མཐིལ་ལ་སངས་རྒྱས་ཆོས་འཕགས་ཚེམས་རེད་ཟེར་གྱི་ཡོང་། གདན་ས་མཐིལ་ནང་བསྟན་གྱི་ནང་འདི་ནི་དཔེ་ཆེན་པོ་ཞེ་པོ་ཅིག་ཡོད་རེད། དཔག་ཚད་ཅིག་འདི་ག་ཙམ་ཅིག་ཡོད་རེད། སོ་ཅིག་ད་འདི་སངས་རྒྱས་ཆོས་འཕགས་ཀྱི་ཚེམས་ཡིན་ན་སངས་རྒྱས་ཆོས་འཕགས་དེ་ཆེན་པོ་ཞེ་པོ་ཅིག་ཡོད་མེད་འགྲོ་བསམ་བསམ་རབ་འདི་འདྲ་ཅིག་འདུག་དེ་ཚེམས་ཡིན་ཟེར། ང་ཚོས་ཚེམས་འདི་ནི་པར་བརྒྱབ་བྱས་ཀྲུང་ཅིག་དང་བཟོས་ཅིག་ད་བྱེད་ཀྱི་རེད། དཔེ་ཆེན་པོ་ཞེ་པོ་ཅིག་ཡོང་། ཨ་ནི་འདི་ནས་ཡངས་པ་ཅན་ལ་སྲིན་པོའི་འདི་རེད། ག་ཟེར་བ་བྲང་ཁོག་རེད་ཟེར་ནས་ཡངས་པ་ཅན་ལ་ཡོད་རེད། ཆེན་པོ་ཞེ་པོ་ཅིག་རུ་གོ། ད་འདི་ཚོ་ང་ཚོའི་བོད་ཀྱི་ནང་གི་སེམས་ཅན་ཞིག་རེད། འདི་ཚོ་ཚེམས་རེད་ཟེར་ཡ་འདི་ཚོ་བོད་ཀྱི་ནང་གི་སེམས་ཅན་ཞིག་རེད། གཞན་སངས་རྒྱས་ཀྱི་ཚེམས་ཆེན་པོ་འདི་འདྲའི་ད་ཨ་ཡོད་ག་འདྲ་རབ་ཅིག་ཡིན་ན་སངས་རྒྱས་ཆོས་འཕགས་ཀྱི་ཚེམས་རེད་ཟེར་ཡ་གཅིག་བྱས། ཡངས་པ་ཅན་ལ་སྲིན་པོའི་འདི་རེད་ཟེར་ཡ་གཅིག་བྱས། འདི་ནས་འབྲི་གུང་ལ་ཡངས་པ་ཅན་གྱི་སྲིན་པོའི་བྲང་ཁོག་རེད་ཟེར་བྱས་རྩིབ་མ་གང་ཆ་ཚང་ཡོད་རེད། དཔེ་ཆེ་ཐག་ཆོད་ཆེ། ཡངས་པ་ཅན་དགོན་པ་རེད། ད་ལྟ་ཞྭ་དམར་རའི་དགོན་པ་དེ། ད་འདིའི་དེ་ག་རེ་ཟེར། འབྲི་གུང་ནང་ལ་མི་རྒོད་རྐང་འཐུང་ཟེར་གྱི་ཡོད། དེ་ང་ཡང་མཇལ་མྱོང་། ད་ལྟ་རྭ་སྒྲེང་སྤྱི་དང་འབྲི་གུང་ཆུ་ནང་སྒང་ལ་ངས་མཇལ་མྱོང་། དཔེ་རྐང་འཐུང་ད་མི་ལངས་པ་ཙམ་ཅིག་ཡོད་རེད། རྐང་འཐུང་གཅིག་པོ་དཔེ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཚོ་འདུག་སེ་ལབ་པ་མ་གཏོགས་ཅིག་སྔ་མོ་སྔ་མོ་ང་ཚོ་བོད་ཀྱི་ནང་ལ་ཅིག་སེམས་ཅན་མི་འདྲ་ད་རིགས་མི་འདྲ་ཁྱད་མཚར་ཏན་ཏན་ཡོད་ཐག་ཆོད་རེད། ད་འདི་ཚོ་ང་ཚོའི་ཚན་རིག་མཁན་དེ་ཚོ་བལྟས་ན་ལོ་ག་ཚོད་ཀྱི་ཡིན་པ་དེ་ཚོ་ཁོང་ཚོས་ལྟ་གི་རེད་པ། ང་ཚོས་འདི་འདྲ་ཤེས་ཀྱི་ཡོད་མ་རེད། བྱས་ཙང་དེ་ཚོ་ཏན་ཏན་ང་ཚོས་འདི་འདྲ་ཅིག་ཡོད་རེད། ད་ག་ཚོད་རེད། འབྲི་གུང་མཐིལ་དུ་མི་རྒོད་རྐང་འཐུང་ཡིན་ཟེར་བའི་རྐང་འཐུང་ཤིན་ཏུ་ཆེན་པོ་ཞིག་ཅིག་འདུག་པ། དེ་ཚོར་ཚན་རིག་མཁས་པས་བརྟག་དཔྱད་བྱས་ན་སྔར་སྔ་མོའི་བོད་ཀྱི་ནང་སྲོག་ཆགས་ཀྱི་རུས་པ་ཡིན་པ་ངོས་འཛིན་ཏན་ཏན་བྱེད་ཐུབ་ཀྱི་རེད། ད་རང་བྱུང་གི་གཏེར་ཁ། རང་རེ་བོད་ཀྱི་ནང་རང་བྱུང་གི་གཏེར་ཁ་མི་འདྲ་བ་ད་མང་པོ་ཞིག་ཡོད་རེད། གསེར་དང་དངུལ་དང་ཟངས་དང་ལྕགས་དང་ཞ་ཉེ་དང་། ཤ་རྩི་དང་ཏིག་ཙ་དང་ཚྭ་དང་བུལ་དང་། ཚ་ལ་དང་ཟེ་ཚྭ་དང་རྡོ་སོལ་དང་རྡོ་ནག་བཙག་མཚལ། ཅོག་ལ་སྤང་མཐིང་། ས་དཀར་ཅུ་གང་ས་སེར་ངང་པ་ལྡོང་རོས་བ་ལ་ས་དམར། རྫ་ས་དཀར་ཡོལ་བཟོ་བྱེད་ཀྱི་ས། བལ་ས་ནེ་ལ་ཐོད་ཁྲག་ཅོང་ཞི་རྡོ་ཞོ་རྡོ་སྨྱོན་རྡོ་དཀར་གཡང་ཁྲི་ལྟ་བུའི་རྡོ་དང་རྡོ་ལ་ཆ་རྡོ་སྣུམ་ལྡན། ཨར་ཀ་རྡོ་གཡམ། དར་རྡོ་ཕོ་རོག་རྡོ་ཞོ་ཤེལ་རྡོ་གཟི་གཡུ། མཆོང་རྡོ་པད་རག་ཀོ་ལན་ཙི་ཉི་མ་ཁ་ཆུ་མུ་ཟི་ས་ཚུལ་རྡོ་ཚུལ་རྡོ་རྒྱུ་པ། རྡོ་རྒྱུས། རྡོ་སྒོག་དྲི་ཅན། མེར་རྡོ། རྡོ་ཏིང་ངམ་སྒྲ་སྙན་པོ་ཐོན་པའི་རྡོ། སོ་ད་འདི་འདྲའི་འདི་ཚོ་གང་ག་ས་དེའི་ནང་ལ་མང་པོ་ཅིག་ཐོན་རྒྱུ་ཡོད་རེད། བྱང་གནམ་མཚོ་སྤྱི་དང་ནང་ལ་ནི་གཅིག་གི་རྡོ་དཔེ་དུང་དཀར་དང་རྡོ་འབུ་སྐྱོགས་དང་གཅིག་ཟེར་ནས་མང་པོ་ཅིག་ཐོན་རྒྱུ་ཡོད་རེད། འདི་ཚོ་ནི་གཏེར་ཁ་གང་མ་རེད། ད་ལོ་ཁྲི་ཕྲག་ཕྱིན་པའི་སེམས་ཅན་རང་དཔེ་རྡོ་ལ་གྱུར་བསྡད་པ་འདི་འདྲ་རེད། ད་འདི་ཚོ་ནི་དངོས་སུ་ང་ཚོས་མཐོང་ནས་རྡོ་བྱེ་གོང་ཟེར་མཁན་རེད། རྡོ་དཔེ་དུང་དཀར་ཟེར་མཁན་རེད། རྡོ་འབུ་སྐྱོགས་ཟེར་མཁན་རེད། མང་པོ་ཅིག་ཡོང་། འདི་ཚོ་ཕྱི་རྒྱལ་གྱི་དཔེ་མཛོད་ཁང་དང་ག་ས་འདི་ཚོའི་ནང་ལ་འགྲེམས་སྟོན་ཁང་འདི་ཚོའི་ནང་ལ་ལོ་ཁྲི་ཕྲག་ཕྱིན་པའི་འབུ་རེད། ཁོང་ཚོས་ཟེར་གྱི་འདུག་ དེ་ཚོ་ང་ཚོས་ནི་ཅིག་གཏེར་ཁ་ར་བ་ཡིན་པའི་བཟོ་འདྲ་ཅིག་ཁྱད་མཚར་པོ་ད་མཚོ་དེའི་ནང་ནས་འདི་འདྲ་ཐོན་པ་རེད་ཟེར། བྱང་བོད་གནམ་མཚོ་ཁ་ནས་མི་ཡོང་མཁན་དེ་ཚོས་ལ་དྭགས་ལ་ཁྱེར་སླེབས་ཡོང་། འདི་འདྲ་མང་པོ་ཁྱེར་སླེབས་ཡོང་། འདི་ཚོ་ང་ཚོས་ད་ལོ་ཁྲི་ཕྲག་གི་གོང་ལ་ཡོད་པའི་མཚོའི་ཨ་ནི་པའི་རྟགས་ལྟེ་བ་ཅིག་ང་ཚོ་འདི་འདྲ་རེད། ད་ག་ནང་བཞིན་གྱི་ཅིག་གི་ག་རེ་ཟེར་དགོས་རེད། ད་ད་ལྟ་རྡོ་ཅིག་སྒོག་དྲི་ཅན་དང་རྡོ་ལག་ཆ་དང་རྡོ་པའི་སྣུམ་ཡོད་པ་ཅིག་ཟེར་དེ་ཚོ་ན་ད་དེང་སང་ཚན་རིག་གི་ད་ལྟ་སྣུམ་བཏོན་ཡག་གི་རྡོ་དང་ཅིག་ཟེར་དེ་ཚོ་མེད་འགྲོ། སྔ་མ་ནས་འདི་འདྲ་བྱེད་རྒྱུ་ཡོད་མ་རེད། རྡོ་ལག་ཆ་ཟེར་དེ་ཚོ་པའི་གནམ་གྲུ་ངོས་ནས་འཁྱེར་ཡོང་གི་རེད། ཨ་ནི་ལག་ཆའི་ཚབ་ལ་ཐེལ་ཙེ་རྒྱག་ཡག་བྱེད་ཀྱི་རེད། ཁོ་ཏོག་ཀྲོག་ལག་ཆ་ནང་བཞིན་མཁྲེགས་པོ་མི་ཡོང་མ་གཏོགས་ཅིག་ཐེལ་ཙེ་རྒྱག་ཐུབ་ཡོང་། འདི་འདྲ་རིམ་འདྲ་གི་རྡོ་འདྲ་མི་འདྲ་ཅིག་ཡོད་རེད། རང་ཚོས་ད་བཏོན་ཅིག་ད་བྱས་ཡོད་མ་རེད། ད་བཏོན་ཡག་ལ་ཨ་ནི་ཉུང་ཉུང་འདྲ་བཏོན་ཡོད་རེད། ཨ་ནི་ག་སོགས་ར་རྩྭ་ཟེར་མཁན་རེད། ཨ་ནི་སྤང་དང་མཐིང་ཟེར་མཁན་དེ་ཚོ་ང་ཚོས་བཏོན་ཡོད་རེད། ཨ་ནི་ཀ་ར་ཡང་དཀར་ཟེར་མཁན་རེད། དེ་ཚོ་ད་དེ་ཚོ་གང་ག་ང་ཚོ་བོད་ནས་བཏོན་གྱི་ཡོད་རེད། བྱས་ཙང་ད་དེ་ཚོ་བཏོན་དུས་ཨ་ནི་ལུང་པ་ཁྲལ་ཞེ་དྲག་ཡོང་གི་ཡོད་འདྲ་འདུག་བྱས་ཙང་བལྟས་ཏེ་ཐོན་གྱི་ཡོད་ཙང་ཁོ་ཚོ་ཁ་ཁ་ལ་དེང་སང་ཤེས་ཀྱི་ཡོད་མ་རེད། ད་ལུང་པའི་མིས་ཁྲལ་བྱས་ཡོད་ཟེར། སྔར་བསྐལ་པ་བཟང་པོའི་ཇ་ཆང་དུས་ཚོད་ངན་པའི་ཁྲལ་ལ་སླེབས་ཡོང་ཟེར་སྐད་ཆ་འདི་བཤད་དགོས་རེད། ཁོ་ཚོས་ད་ཁྲལ་བྱས་ཡོད་ཟེར། སྔ་མ་དེ་གཟབ་གཟབ་བྱས་བྱས་ཁོ་ཕོ་བྲང་ལ་རྩྭ་ཕུལ་ཡ་ལ། དེ་ནས་ཕག་མོ་ལྷས་བྲིས་ནས་རྩྭ་བཏོན་ཕོ་བྲང་ལ་ཕུལ། དེ་ཡག་པོ་བྱུང་ཙང་ཁྲལ་བཅག་པ་ཟེར་བ་ད། ཁྲལ་བཅག་པ་དེ་ནང་བཞིན་གྱི་ད་ཡངས་པ་ཅན་ནས་ཀ་ར་ཡག་པོ་ཞེ་དྲག་ཐོན་གྱི་རེད། ཀ་ར་ཐོན་ཙང་ཨ་ནི་ཁྲལ་བཅག་པ་རེད། ད་ཁ་ཁ་བསྡད་དགོས་རེད། ད་ཏོག་ཏོག་ཐོན་ནས་ཁོ་ཚོས་ཤེས་ཀྱི་ཡོད་མ་རེད། ཁ་ཤས་དེ་འདྲ་ཟེར་རེད། ཁ་ཤས་ཡང་དེ་བཏོན་ན་ཨ་ནི་པའི་ལུང་པའི་ས་བཅུད་ཉམས་ཀྱི་རེད། ས་བཅུད་ཉམས་ཀྱི་རེད་ཟེར་ནས་བཏོན་ཡག་ལ་ཁ་ཁ་བསྡད་མཁན་གཅིག་ཡོད་རེད། ཁ་ཤས་ཀྱིས་ཨ་ནི་འདི་མི་མ་ཡིན་གྱི་རྫས་རེད། ཨ་ནི་འདི་བཏོན་ན་ཨ་ནི་མི་མ་ཡིན་གྱི་ཀོ་ལོང་དང་ཕྲག་དོག་བྱས་ནས་ལུང་པ་ལ་ཆར་ཆུ་མ་བབས་པ་དང་ཨ་ནི་ནད་ཡམས་ཅིག་དང་ཡོང་ཡག་རེད་ཟེར། ད་དོགས་པ་རེ་འདྲ་བྱས་བྱས་བར་ལམ་ང་ཚོས་རྩ་ནས་དེ་ཚོ་གོ་རྒྱུ་གཏོང་མཁན་ཡོད་མ་རེད། རྙིང་པ་ཡོད་པ་དེ་ག་དེ་བཏོན་གྱི་བསྡད་པ་མ་གཏོགས་ཅིག་གསར་པ་བཏོན་མཁན་རྩ་ནས་ཡོད་མ་རེད། ད་དེང་སང་ནི་རྒྱ་མིས་པའི་སྣུམ་ཅིག་དང་བཏོན། རྡོ་སོལ་བཏོན། ཞེ་པོ་ཅིག་རྡོ་སོལ་རམ་འདྲ་ཏོག་ཏོག་ཐོན་གྱི་ཡོད་རེད། སྔ་མ་ཐོན་གྱི་ཡོད་པ་བཤད་རྒྱུ་ཡོད་རེད་དེ་བཏོན་མཁན་ཡོད་མ་རེད། བྱས་ཙང་འདི་འདི་རེད། ད་འདི་ནས་གསེར་རམ་འདྲ་ཏོག་ཏོག་ཐོན་གྱི་ཡོད་རེད། ཡར་སྟོད་ཡོད་པ་ད་ཡིན་ན་སྒེར་རྩེ་དང་འདི་གཤམ་དུ་མ་དགེ་རྒྱས་དང་གཅིག་ཟེར་འདྲ་ཡོད་རེད། འདི་ཚོའི་ནང་ནས་གསེར་ཐོན་གྱི་ཡོད་རེད། ཁམས་རྒྱ་རྒྱུད་ལས་དམུ་ལི་དང་རྒྱལ་ཐང་དང་སྡེ་དགེ་དང་གཅིག་ཟེར་འདི་འདྲ་དང་ལྷོ་ཁ་ངོས་ལས་ཨེ་ངོས་ནས་གསེར་ཐོན་གྱི་ཡོད་རེད། འདི་ཚོ་གཞུང་ལ་གསེར་ཁྲལ་ཏོག་ཏོག་ཕུལ་བྱས་བཏོན་གྱི་ཡོད་རེད་མ་གཏོགས་གསེར་རླབས་ཆེན་པོ་བྱས་ནས་བཏོན་མཁན་རྩ་ནས་ཡོད་མ་རེད། པས་ད་ཆུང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 ་བྱས་ནས་པས་ཡོར་བུ་བྲུས། འདི་ན་ཆུ་འདི་ནས་མར་བཏང་བྱས་ཨ་ནི་མི་གའི་ཚགས་བརྒྱབ་ནས་འདི་འདྲས་སེ་སྔ་མོ་སྔ་མོའི་བཏོན་སྟངས་འདི་མ་གཏོགས་རྩ་ནས་ཡོད་མ་རེད། བར་ལམ་སྐུ་ཕྲེང་13པ་ཆེན་པོའི་སྐབས་ལ་ཨ་ནི་ཆེད་མངགས་འདི་གནང་རེད། ག་རེ་ཟེར་དགོས་རེད། སློབ་སྦྱོང་མ་དབྱིངས་ལན་ལ་གཏོང་གནང་མི་དྲུག་ཡིན་པ་ཡོད། བཞི་ན་དྲུག་ན་གཅིག་གཏོང་གནང་ནི་སྨོན་གྲོལ་མཁྱེན་རབ་ཀུན་བཟང་སྐུ་ངོ་སློབ་སྦྱོང་འདི་རེད། ས་གཏེར་བཏོན་ཡག་དེ་སློབ་སྦྱོང་གནང་རེད། ད་སྐུ་ངོ་ཚུར་སླེབས་ནི་ད་འདི་ཚོ་ཕར་ཚུར་ལྟ་ག་གཏོང་གནང་རེད་པ། དེ་སྐུ་ངོ་གིས་ཡར་སྙན་སེང་གནང་ཡོད་རེད། འོན་གྱི་ནང་ནས་འདི་ཐོན་གྱི་ཟངས་ཐོན་གྱི། ཨ་ནི་འདི་བྱེད་མཁན་གྱི་མི་ད་མཁས་པ་ཡང་མི་ལག་བསྒྲིབས་ན་ཡང་ཕྱི་རྒྱལ་ནས་ཡོང་བ་རེད། ད་དེ་ཚོ་འདི་རེད། ཨིང་ལན་གྱི་མི་རེད། འདི་འདྲས་ཀྱི་ཡོང་ནས་ཨ་ནི་མི་གས་ཕྱིན་ནི་ད་འོན་དང་དེ་ཚོ་བརྟག་དཔྱད་བྱས་ཡོད་མ་རེད། ལྷ་གསོལ་ཕྱིན་བརྟག་དཔྱད་བྱས་པ་རེད། བརྟག་དཔྱད་བྱས་པའི་སྒང་ལ་ཏན་ཏན་ཐོན་རྒྱུ་འདུག་ཐོན་རྒྱུ་འདུག་དེ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ཨ་ནི་དཔེ་ལྟ་ག་ལ་འཕྲུལ་འཁོར་གྱི་བྱས་ནས་དེ་འདྲས་ཀྱི་ཐོག་ནས་བཏོན་ནས་ཨ་ནི་ད་ཕ་གིའི་གཞིས་རབ་ཅིག་ཆགས། ཨ་ནི་དཔེ་དེ་ཅིག་ཁྱིམ་ཚང་རབ་མང་པོ་ཅིག་ལས་ཀ་བྱེད་དེ་ཚོ་ཕ་ག་བསྡད། ཨ་ནི་དཔེ་ས་བསྔོགས་ནས་ཨ་ནི་དཔེ་གསེར་གྱི་དཔེ་འདི་རབ་ཅིག་ཐོན་རྒྱུ་ཡོད་འདྲ། འདི་བར་དུ་བསྔོག་དགོས་རེད། ཨ་ནི་འདི་ནས་ཨ་ནི་གསེར་ཐོན་གྱི་རེད། འདི་བར་དུ་འགྲོ་སོང་ཞེ་དྲག་བཏང་འདི་ཆོག་གི་རེད། ཡང་མེད་ན་རྒྱལ་ཁབ་ཅིག་ལ་བོགས་མ་གནང་ན་ལོ་ཚད་ཅིག་བཟོས་ནས་བོགས་མ་གནང་། འདི་ནས་འདི་གནང་ན་ཡོང་གི་རེད། ག་ཟེར་རེད། ཨ་ནི་གཞུང་ལ་འབབ་བཟོ་ན་ཡོང་གི་རེད། ཡང་མེད་ན་ཕྱེད་ཀ་ཕྱེད་ཀ་གནང་ནས་འགྲོ་སོང་ཕྱེད་ཀ་བྱས་འབབ་པའི་ཕྱེད་ཀ་བྱས་གནང་ན་ཡོང་གི་རེད་ཞུས་པ་རེད། ཨ་ནི་ང་ཚོའི་གཞུང་ཡང་གདན་ས་སྤྱི་དང་ངོས་ནས་འདི་བྱུང་བ་རེད། འདི་འདྲས་གནང་ན་ཨ་ནི་ཕྱི་རྒྱལ་གྱི་མི་མང་པོ་ཅིག་ཡོང་གི་འདུག་ཕྱི་རྒྱལ་མི་མང་པོ་ཡོང་བའི་སྒང་ལ་ཨ་ནི་ང་ཚོའི་ཆོས་དང་ཤེས་རིག་ལ་གནོད་སྐྱེལ་གྱི་ཅམ་འཇོག་གནང་དགོས་བྱུང་བ་རེད། འདི་འདྲས་བྱུང་བ་རེད། བྱས་ཙང་ད་ག་རེ་ཟེར་དགོས་རེད། ང་ཚོའི་དེ་སྐབས་རེ་ཡག་པོ་ཡོད་རེད། མི་བཀག་ཅིག་བྱས་པ་དེ་ཆོས་ལ་གནོད་མེད་རྒྱལ་ཟེར་བ་ཅིག་ཁ་ཁུ་སིམ་པོ་རུ་ཡག་པོ་ཡོད་རེད་དེ། གཉིས་ལ་ང་ཚོ་ལྐུགས་པ་ལྐུགས་པ་ཆགས་བསྡད་ཤག་དཔེ་འདི་འདྲས་དཔེ་སྐོར་བ་དམ་དྲགས་པ་དེ་ཨ་ནི་ཕྱིའི་གནས་ཚུལ་མ་ཤེས་པ་བྱས་ང་ཚོས། ཨ་ནི་ནང་རང་དབང་ཡོད་པ་དེ་མཐོང་གི་ཡོད་མ་རེད་ཕྱིའི་མི། ང་ཚོ་བོད་ནང་ལ་རང་དབང་གཙང་མ་བྱས་བསྡད་དགོས་དེའི་ཕྱིའི་མི་མ་ཤེས་པ་བྱས། ང་རང་ཚོའི་མི་ཕྱི་ལ་ཕྱིན་ནས་སློབ་སྦྱོང་གཏོང་མ་གནང་བྱས། ད་འདི་འདྲ་ང་ཚོ་སྐྱོན་ཡོད་རེད། བྱས་ཙང་ད་ལྟ་ས་དེ་སྟོན་པའི་སྐབས་དེ་ཡང་ངས་བལྟས་ཏེ་ཞུས་བཞག་སོང་། ད་འོ་འདི་འདྲ་བྱུང་བ་རེད། ས་དེ་འདི་སྟོན་པའི་སྐབས་ལ་ཏོག་ཙམ་རྙོག་དྲ་བྱུང་བ་རེད། ད་འདིའི་ནང་དེ་འོ་དབྱིངས་ལན་ནས་ད་འདི་ནང་ངས་ལོ་རྒྱུས་བྲིས་ཤག་འདི་ནང་ལ་བྲིས་ཤག་སྐུ་ངོ་ཆེན་པོ་ཐོན་གྱི་རེད་ཟེར་ཞུས་ཡོད་རེད་དེ། ས་དེའི་འདོན་ལས་སོགས་རྒྱ་ཆེན་པོ་བྱས་ན་ཉེ་འབྲེལ་རྒྱལ་ཁབ་གཞན་ནས་གཅིག་ལ་གཉིས་འགྲན་གྱིས་བོད་ནང་ཕྱི་རྒྱལ་མི་རིགས་མང་པོ་ཡོང་སྟེ་ཡུལ་གོམས་གཤིས་ལུགས་ལ་ཤུགས་ཀྱིས་གནོད་སྐྱོན་བྱུང་དོགས་ལས། བྱུང་དོགས། ལས་དོན་ཚང་མ་རྒྱབ་སྐྱོར་གནང་བ་ཡིན་ཚུལ་ཤོད་རྒྱུན་འདུག་ཅེས། སྔ་མོའི་ལུགས་གཉིས་ཕྱོགས་ནས་བཤད་སྲོལ་མི་འདྲ་བ་གསུམ་ཙམ་འདུག་དང་པོ། ས་གཏེར་དེ་བཞིན་མི་མ་ཡིན་གྱི་བདག་ཏུ་བཟུང་བའི་དངོས་པོར་བརྟེན་སྔོག་འདོན་བྱས་ན་དེ་དག་གི་ཀོ་ལོང་ཕྲག་དོག་གི་ཡུལ་ལ་ཆར་ཆུ་དུས་སུ་མི་འབབ་པ་དང་ནད་ཡམས་དང་མུ་གེ་འཁྲུག་རྩོད་སོགས་ཡོང་གི་རེད་ཟེར་བ་དང་། གཉིས་པ་ལྟར་ན་ས་གཏེར་བཏོན་ན་ཡུལ་གྱི་ས་བཅུད་ཉམས་ཏེ་ཞིང་འབྲོག་ཐོན་སྐྱེད་དང་དཔལ་འབྱོར་ལ་གནོད་ཚུལ་ཟེར། གསུམ་པ་ལྟར་ན་ས་གཏེར་གང་ཡོད་ལུང་པ་སོ་སོའི་ཡུལ་མིས་ཤེས་ཀྱང་འདོན་ལས་བྱས་ན་སྐལ་པ་བཟང་པོའི་ཇ་ཆང་དུས་ཚོད་ངན་པའི་ཁྲལ་ལ་འཇལ་གྱི་རེད་ཟེར། སྔར་ཕྲན་བུ་ཐོན་པ་དེ་ཚོ་ས་སུབ་རྡོ་སུབ་བྱས་པ་རེད། དཔེར་ན་དབུས་སྟོད་ཕག་མོ་ཁུལ་ནས་ཕོ་བྲང་གི་སྐུ་ཚགས་དང་། སྙེ་མོ་བར་སྐོར་ཁུལ་ནས་མཚོན་སྤང་དང་མཐིང་། ཤངས་རྒྱ་མཚོ་ཁུལ་ནས་ཞྭ་ཉེ། འབོད་སྡེ་ཁུལ་ནས་རྡོ་ནག་ཡངས་པ་ཅན་དང་རིན་སྤུངས་ནས་ས་དཀར། སྟོད་དགེ་རྩེ་དང་འབྲོང་པ་ཨེ། སྡེར་དགེ་ཉག་རོང་དམུ་ལི་ཁུལ་ནས་གསེར། ཆབ་མདོ་ནས་ལྕགས་བཅས་ཐོན་པའི་གཏན་འཇགས་ཀྱི་ཁྲལ་མོ་ཅིག་བྱུང་སོང་། ད་ཁོང་ཚོས་ཁག་འདི་ག་ལ་བལྟ་གི་ཡོད་རེད། ལུང་པ་འདི་དུས་ནས་འདི་ཐོན་པ་འདི་ཨ་ནི་ང་ཚོ་ཁྲལ་འཇགས་སོང་། ད་འདོན་རྒྱུ་ཡོད་མ་རེད་ཟེར་ཁོང་ཚོས་འདི་འདྲ་ལབ་པའི་སྐད་ཆ་རེད། འདི་ནི་གཞུང་སྒེར་གཉིས་ཀ་ནས་ལུགས་གཉིས་མཁྲེགས་འཛིན་བྱས་ཏེ་ཡུལ་གྱི་དཔལ་འབྱོར་ཡར་རྒྱས་ཀྱི་མདུན་ལམ་བཀག་པ་ལྟ་བུ་ཞིག་མིན་ནམ་སྙམ་གྱི་འདུག་དེང་གི་དུས་སུ་རྒྱ་དམར་གུང་ཁྲན་ཏང་ནས་བོད་ཡུལ་ལ་བཙན་འཛུལ་བྱས་རྗེས་ས་གཏེར་བརྟག་དཔྱད་ཚོགས་པ་བོད་ཡུལ་སྟོད་སྨད་བར་གསུམ་དུ་ཉུལ་ནས་ས་གཏེར་མི་འདྲ་བ་སྣ་མང་ཐོན་རྒྱུ་ཡོད་ཚུལ་ཁྱབ་བསྒྲགས་བྱས་པས་མ་ཚད། ནགས་ཚང་དང་གོར་མོ་ཁུལ་ནས་ཚ་ལ་དང་རྡོ་སྣུམ། སྟོད་དང་དབུས་ཕྱོགས་ནས་རྡོ་སོལ་མང་པོ་འདོན་གྱི་ཡོད་པའི་གནས་ཚུལ་ཡང་གོ་གི་འདུག་ཟེར་གྱི། འོ་ད་འདི་འདྲས་ཅིག་གོ་གི་འདུག་ཟེར་གྱི། འོ་ད་འདི་འདྲས་ཅིག་ངས་འདི་ན་འདི་བྲིས་ཡོད། འདི་དང་།